ལུས་གནད་སོགས་སྔར་ལྟར་བྱས་ལ། ད་ལུས་རྣམ་སྣང་གི་ཆོས་བདུན་དང་ལྡན་པ་སྔར་ལྟར་བྱས་ལ། སེམས་གསལ་སྟོང་དུ་མཉམ་པར་བཞག་པའི་ངང་ནས་ད་ཅིག་སེམས་དེ་མ་བཅོས་པ་རང་བཞིན་གྱིས་དེ་ནས་ད་དེ་ལ། རང་བཞིན་གྱི་གནས་སྟངས་ཀྱི་སྟེང་དུ་མཉམ་པར་བཞག་ནས་བསྡད་པའི་སྐབས་ལ། དེ་ནས་ད་དེའི་གི་སེམས་དེ་རང་བཞིན་གྱིས་སྐྱེ་བ་མེད་པ་དེ་མངོན་དུ་བྱེད་དགོས་ཀྱི་ཡོད་རེད་ལ། རང་བཞིན་གྱིས་སྐྱེ་བ་མེད་པ་དེ་རྟོགས་དགོས་ཀྱི་ཡོད་པ་ལ་བརྟེན་ནས་ད་ཁ་སང་གོང་དུ་ཡང་དེ་ནས་ད་སེམས། རྩ་བ་སེམས་ཀྱི་ངོ་བོ་གཏན་ལ་དབབ། རྩལ་རྣམ་རྟོག་ཏུ་སྣང་བའི་ངོ་བོ་གཏན་ལ་དབབ་པ་རེད་ལ། དེ་ནས་ད་དེ་རིང་གི་སྐབས་སུ་ལ་ཡང་ད་ད་ལྟ་དང་པོ་རྣམ་རྟོག་སེམས་སུ་ཐག་བཅད་པ་རེད་ལ། དེ་ནས་དེ་རྣམ་རྟོག་དེ་ད་ང་རང་ཚོ་སྤྱིར་བཏང་གི་སེམས་དེ་ད་ང་རང་ཚོ་དུས་རྒྱུན་དུ་སེམས་སྐབས་སྐབས་ལ་དགེ་བ། སྐབས་སྐབས་ལ་མི་དགེ་བ། སྐབས་སྐབས་ལ་རང་བཞིན་དུ་གནས་པ་དགེ་མི་དགེ་གང་ཡང་མ་ཡིན་པའི་སེམས་ཡོད་རེད་ལ། དེ་ནས་དེ་གི་ངང་ནས་ད་རྣམ་རྟོག་སྐྱེ་གི་ཡོད་རེད། རྣམ་རྟོག་དེ་རང་བཞིན་གྱི་སེམས་ལྟ་བུ་ཅིག་མ་ཡིན་པ། རྣམ་རྟོག་དྲག་པོ་ཤུགས་ཆེན་པོ་འདྲ་བོ། དེ་ནས་སྐབས་སྐབས་ལ་ཞེ་སྡང་གི་རྣམ་པར་རྟོག་པ་འདྲ་བོ། སྐབས་སྐབས་ལ་འདོད་ཆགས་ཀྱི་རྣམ་པར་རྟོག་པ་ལྟ་བུ། དེ་ནས་སྐབས་སྐབས་ལ་ཕྲག་དོག་གི་རྣམ་པར་རྟོག་པ་ལྟ་བུ། ད་མི་དགེ་བའི་ཕྱོགས་ཀྱི་དབང་དུ་བྱས་ན། ད་རང་བཞིན་གྱི་འགྱུར་བ་དང་བཅས་པའི་གི་རྣམ་རྟོག་གི་དབང་དུ་བྱས་ན་སྐབས་སྐབས་ལ་འགྱོད་པ་འདྲ་བོ་དང་། སྐབས་སྐབས་ལ་ཡིད་མི་བདེ་བ་ལ་སོགས་པ་ད་དེ་འདྲའི་གི་རྣམ་རྟོག་སྐྱེ་གི་ཡོད་རེད་ལ། དེ་ནས་དེའི་གི་རྣམ་རྟོག་དེ་ལ་ད་ང་རང་ཚོ་གི་ད་ལྟ་བསམ་བློ་བཏང་བའི་སྐབས་སུ་ལ་ཞེན་པ་ཡོད་རེད། ཞེན་པ་ཡོད་པ་ལ་བརྟེན་ནས་དེ་ནས་ད་དེའི་རྣམ་རྟོག་དེ་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད་ལ། དེ་ནས་དེ་ཡང་ད་དཔེར་ན་དེ་གཉེན་པོའི་གི་བཏུལ་དགོས་པ་ཡིན་པའི་ཕྱིར་ན། ང་རང་ཚོའི་རྒྱུད་ལ་ཞེ་སྡང་ལྟ་བུའི་རྣམ་རྟོག་ཅིག་ལམ་གྱིས་སྤྲོས་ཏེ་ཟེར། ད་དང་པོ་ང་རང་གི་དེ་རྩ་བཅད་པའི་གི་ཆེད་དུ་དང་པོ་མཉམ་པར་བཞག་དེ་ནས་དེའི་ངང་ནས་ཞེ་སྡང་ལྟ་བུ་ཅིག་ཡར་སྐྱེ་བཅུག་ནས། ཞེ་སྡང་དེ་ལ་ཅེར་གྱིས་བལྟས་ལ་ཟེར། ད་དེ་ཞེ་སྡང་གི་ངོ་བོ་དེ་ལ་ཞེ་སྡང་དེ་ག་ན་སྐྱེ་གི་འདུག་དེ་ནི་ང་རང་གི་ཞེ་སྡང་དེ་ཅིག་ང་རང་ལ་ཞེ་སྡང་སྐྱེ་གི་ཡོད་རེད། དཔེར་ན་ང་རང་གི་དཔེར་ན་ད་དགྲ་བོ་འདྲ་པོ་ལ་ཡིན་ན་ཡང་རུང་། སྐབས་སྐབས་ལ་རང་གི་གཉེན་ལ་སོགས་པ་ལ་ཡིན་ན་ཡང་རུང་སྟེ། ད་ཞེ་སྡང་སྐྱེ་གི་ཡོད་རེད་ལ། ཞེ་སྡང་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་ཞེ་སྡང་དངོས་གནས་བྱས་ན་དེ་ནི་ཞེ་སྡང་གི་ངོ་བོ་དེ་སྟོང་པ་འདྲ་པོ་ཅིག་ཡོད་རེད་ལ། སྟོང་པ་ཡིན་པའི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། ཞེ་སྡང་དེ་ང་རང་ལ་ང་རང་གི་སེམས་ཀྱི་སྟེང་ནས་ཅིག་སྐྱེས་ཡོད་རེད་ལ། སྐྱེས་དུས་དེ་ལ་དེ་ནི་ག་ན་སྐྱེས་འདུག་གོ་བསམ་བློ་བཏང་ན། དེ་ནི་ཅིག་མགོ་གི་ནང་ལ་ཡིན་ནམ། ལུས་ཀྱི་ནང་ལ་ཡིན་ནམ། ལག་པ་གི་ནང་ལ་ཡིན་ནམ། རྐང་པ་གི་ནང་ལ་ཡིན་ནམ། དེ་ནི་དེ་ལུས་ཀྱི་ཕྱི་ནང་བར་གསུམ་དུ་ད་ང་རང་གི་ཞེ་སྡང་དེ་མི་བཟོད་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཞེ་སྡང་མི་བཟོད་པའི་ཞེ་སྡང་དེ་ག་པར་འདུག་བལྟས་ན། དེ་ལ་ཅེར་གྱིས་བལྟས་ལ། དེའི་རྒྱུའམ་གཞི་ཅི་ལ་བརྟེན་ནས་བྱུང་ལེགས་པར་བརྟག་ཟེར། རྒྱུའམ་གཞི་ཅི་ལ་བརྟེན་ནས། ད་སྤྱིར་བཏང་གོ་བ་འདྲ་པོ་ཅིག་གི་བསམ་བློ་འདྲ་པོ་ཅིག་གི་དབང་དུ་བྱས་ན། ད་ང་རང་གི་དཔེར་ན་དགྲ་དང་གཉེན་སུ་ཡིན་ན་ཡང་འདིའི་ལས་ཀ་འདི་འདྲས་ཅིག་བྱས་ནས་ང་རང་ཞེ་སྡང་སྐྱེ་བ་ཡིན་བསམ་པ་ལྟ་བུ་ཅིག་ཡོད་རེད་དེ། དེ་ལྟ་བུ་གི་རྗེས་དེད་པ་མ་ཡིན་པ། ད་ལྟ་ང་རང་ཞེ་སྡང་སྐྱེ་ཡོད་རེད་ལ། ཞེ་སྡང་དེ་དང་པོ་ག་ནས་བྱུང་སོང་གོ། ག་འདྲ་ཅིག་བྱས་ནས་བྱུང་སོང་གོ་བསམ་ན། དེ་ལ་བརྟེན་ནས་བྱུང་ལེགས་པར་བརྟག་ལེགས་པར་བརྟག་ན། དངོས་གནས་བཤད་ན་ཞེ་སྡང་དེ་རྣམ་རྟོག་ཞེ་སྡང་གི་རྣམ་པ་འདི་འདྲས་ཅིག་འདུག་ཞེ་སྡང་གི་བཟོ་ལྟ་འདི་འདྲས་ཅིག་འདུག་ཞེ་སྡང་གི་ངོ་བོ་འདི་འདྲས་ཅིག་འདུག་དེ་སྐྱེ་ས་དེ་དང་པོ་འདི་ནས་བྱུང་སོང་། ད་ལྟ་འགག་ས་དེ་ས་ཆ་འདི་ན་ལ་འགག་སོང་། ད་ལྟ་གནས་པའི་སྐབས་ལ་ས་ཆ་འདི་ན་ལ་གནས་ཀྱི་འདུག་བསམ་པ་གང་ཡང་ཡོད་མ་རེད་ལ། དེ་མེད་པ་དེ་ཞེ་སྡང་གི་ངོ་བོ་མ་གྲུབ་པ་ལ་བརྟེན་ནས་གསུང་གི་ཡོད་རེད་ལ། དེ་ནི་དེ་ཡང་རཏྣ་གླིང་པའི་གི་མགུར་གྱི་ནང་ལ། སེམས་ཞེ་སྡང་གི་ངོ་བོ་རིག་པ་གསལ། རང་ངོ་ལ་བལྟས་ན་རང་སྟོང་དུ་འགྲོ་གསུངས་ཡོད་རེད་ལ། སེམས་ཞེ་སྡང་གི་ངོ་བོ་དེ་དཔེ་གསལ་པོ་དང་སྟོབས་ཆེན་པོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཞེ་སྡང་ཁོ་རང་གི་ངོ་བོ་ལ་བལྟ་བཞག་ན། དེ་ནི་དེ་འདི་ན་འདུག་འདི་ནས་འགྲོ་གི་འདུག་འདི་ན་གནས་གི་འདུག་བསམ་པ་མེད་པ་ངོ་བོ་སྟོང་པ་ལྟ་བུ་ཅིག་ལ་འགྲོ་གི་ཡོད་རེད། དེ་ནས་ད་དེ་བཞིན་དུ་དེ་ལ་ལེགས་པར་བརྟགས་པའི་སྐབས་སུ། སེམས་གསལ་སྟོང་གི་ངང་དེ་ཉིད་ལས་འབྱུང་སྙམ་ན། ད་སེམས་དང་པོ་གསལ་བ་སྟོང་པ་ལྟ་བུ་ཅིག་ཡོད་པ་དེའི་ངང་ནས་ད་དེ་ཞེ་སྡང་དེ་ཡར་སྐྱེ་ཡོང་གི་འདུག་བསམ་པ་ལྟ་བུ་ཅིག་བྱུང་ན། དཔེར་ན་མ་ལས་བུ་སྐྱེས་པ་ལྟར་བྱུང་ངམ། ཉི་མ་ལས་འོད་ཤར་བ་ལྟར་རམ། སེམས་དེ་རྣམ་རྟོག་དེར་སོང་བ་ལ་སོགས་པ་བརྟག་གསུངས་ཏེ། དེ་ལ་ད་དེ་བརྟག་དཔྱད་བྱེད་པའི་སྐབས་སུ་ལ་མ་ལས་བུ་སྐྱེས་པ་ལྟ་བུ་དང་། ཉི་མ་ལས་འོད་ཤར་བ་ལྟ་བུ་དང་། དངོས་པོ་གཞན་དག་ཅིག་ལས་དངོས་པོ་གཞན་དག་ཅིག་བྱུང་བ་རེད། སེམས་ཟེར་མཁན་དེ་ལས་སེམས་ཟེར་མཁན་དེ་དངོས་པོ་གཞན་དག་ཅིག་ཡིན་པ་ལ། ཞེ་སྡང་ཟེར་མཁན་དེ་དངོས་པོ་གཞན་དག་ཅིག་ཡིན་པ། ཡང་ན་དེ་ནི་རང་གི་སེམས་དེ་ཞེ་སྡང་གི་རྣམ་རྟོག་དེ་ལ་ཕར་འགྱུར་སོང་བ་རེད། བརྟག་ཟེར། ད་དེ་ཡག་པོ་ང་རང་ཞེ་སྡང་དང་པོ་ཞེ་སྡང་ཡོད་མ་རེད་ལ། དེ་ནས་དེའི་རྗེས་ལ་ཞེ་སྡང་སྐྱེས་པ་རེད། དེ་ནས་སེམས་དང་ཞེ་སྡང་གཉིས་པོ་དེ་ངོ་བོ་ཐ་དད་པ་རེད་དམ་ངོ་བོ་གཅིག་པ་རེད། སེམས་ལས་ཞེ་སྡང་སྐྱེ་བ་རེད་དམ། ཡང་ན་སེམས་མ་ཡིན་པ་གཞན་དག་ཅིག་ལས་ཞེ་སྡང་སྐྱེ་བ་རེད་འདུག་ཡག་པོ་དེ་ཡང་དེ་ནས་བསམ་བློ་བཏང་ནས་བརྟག་དཔྱད་བྱས་པ་མ་ཡིན་པར། ང་རང་གི་ཞེ་སྡང་དེ་ད་ལྟ་བྱུང་སོང་། ཞེ་སྡང་དེ་ད་ལྟ་ག་ནས་བྱུང་སོང་། ད་ལྟ་ག་པར་བསྡད་ཀྱི་འདུག་ད་དེ་ཐད་ཀར་མངོན་སུམ་དུ་སྒོམ་དགོས་པ་ཡིན་པའི་ཕྱིར་ན། དེ་ནས་དེ་ལ་ལེགས་པར་བརྟག་ཚུལ་ཇི་ལྟ་བུར་གནས་བལྟས་ལ། ད་ད་ལྟ་གནས་པའི་སྐབས་སུ་ལ། དེ་ནས་ཚུལ་ག་འདྲ་བྱས་ནས་གནས་ཀྱི་འདུག་བལྟས་ལ། ཞེ་སྡང་གི་རྣམ་པར་སྣང་ན། ཞེ་སྡང་གི་རྣམ་པར་སྣང་ན། ཞེ་སྡང་དེ་ཉིད་ཀུན་དཀྲིས་དྲག་པོའི་བདེན་འཛིན་དང་བཅས་པར་སྣང་ངམ། ཞེ་སྡང་དེ་ཉིད་ཀུན་དཀྲིས་དྲག་པོའི་བདེན་འཛིན་དང་བཅས་པར་སྣང་ངམ། ཞེ་སྡང་གི་རྣམ་པ་ཙམ་ལ་ངོ་བོ་ངོས་བཟུང་མེད་པའི་ཆ་ལེ་བ་ལྟ་བུ་ཞིག་འདུག་བརྟགས་ནས། ད་ཅིག་ཞེ་སྡང་དྲག་པོ་ཤུགས་ཆེན་པོ་ལྟ་བུ་ཅིག་ད་ལྟ་ཤར་གྱི་འདུག་ག་ཡང་ན་ཞེ་སྡང་ཙམ་ཞིག་ལ་དེ་ནི་ཕར་སྟོང་པ་འདྲ་པོ་ངོས་བཟུང་རྒྱུ་མེད་པ་ཆ་ལེ་བ་ཟེར་ན་འཇམ་པོ་འདྲ་པོ་ཅིག་ལ་འདུག་བརྟག་མཐར་ཇི་ལྟར་སོང་བལྟས་ལ་རྟོག་པ་དེ་བཀག་གམ་སངས། དེ་ནི་དེ་མཐར་ད་དེ་དང་པོ་ཞེ་སྡང་མེད། དེ་ནི་དེའི་རྗེས་སུ་ལ་ཞེ་སྡང་སྐྱེ། ཞེ་སྡང་སྐྱེས་ནས་མཐར་ཞེ་སྡང་དེ་ཞི། དེ་རིམ་གྱིས་རིམ་གྱིས་ཡལ་འགྲོ་གི་ཡོད་རེད་ལ། དེ་ཡལ་སོང་སྐབས་སུ་ལ་ཡང་དེ་ནི་ག་འདྲ་བྱས་ནས་ཡལ་འགྲོ་གི་འདུག་དེ་ནས་དེ་ཞེ་སྡང་དེ་བཀག་ནས་སངས་འགྲོ་གི་འདུག་པས། ཡང་ན་མ་བཀག་པར་རང་བཞིན་གྱིས་ཕར་ཡལ་འགྲོ་གི་འདུག་ཡལ་ན་ག་ན་ཡལ་འགྲོ་གི་འདུག་བཀག་ན་སུས་དེ་ནས་བཀག་གི་འདུག་བསམ་པ་ལྟ་བུ་ཅིག་བྱུང་ན། བཀག་མཁན་དེ་སུས་བཀག་གི་འདུག་རྐྱེན་ཅིས་འགག་འགྲོ་གི་འདུག་སངས་ན་རྐྱེན་གྱིས་སོང་ངམ་རང་སོང་ལ་སོང་བ་བརྟག་དེ་བཞིན་དུ་རྣམ་རྟོག་ཕྲ་རགས། ད་དེ་དང་པོ་ཞེ་སྡང་ལ་དཔེ་བཞག་པ་རེད་ལ། དེ་ནི་ཞེ་སྡང་ལ་དཔེ་བཞག་དགོས་པ་དེ་ང་རང་ཚོ་ལ་ཞེ་སྡང་གི་རྣམ་པར་རྟོག་པ་ཟེར་མཁན་དེ་སྤྱིར་བཏང་གི་རགས་པ་འདྲ་པོ་དེ་ནུས་པ་ཆེན་པོ་ལྟ་བུ་ཅིག་ཡོང་གི་ཕྱིར་ན། དེ་ནི་དེ་ངོས་ཟིན་སླ་བ་ཅིག་དང་། དེ་ནི་དེ་དང་པོ་སྐྱེ་ས་དང་བར་དུ་གནས་ས་དང་ཐ་མ་འགག་ས་རྟོགས་ན། དེ་ནི་དེ་ཡང་རང་བཞིན་གྱིས་དེ་ནི་དེ་མ་སྐྱེས་པ་དང་མ་གནས་པ་དང་མ་འགགས་པ་དེ་རྟོགས་སླ་བ་འདྲ་པོ་ཅིག་ཡིན་པའི་ཕྱིར་ན། དང་པོ་ཞེ་སྡང་ལ་དཔེ་བཞག་པ་རེད་ལ། དེ་ནས་ད་དེ་ཞེ་སྡང་ཙམ་མ་ཡིན་པ། ད་ང་རང་ཚོ་དུས་རྒྱུན་དུ་ད་སེམས་དེ་ཏིང་ངེ་འཛིན་གྱི་ངང་ལ་མ་གནས་པའི་སྐབས་ལ། རྣམ་རྟོག་སྐབས་འགའ་ལ་རྣམ་རྟོག་ཕྲ་བ་ཡང་ཡོང་གི་ཡོད་རེད། སྐབས་འགའ་ལ་རྣམ་རྟོག་རགས་པ་མ་འདྲ་བ་ཡང་སྐྱེ་གི་ཡོད་རེད་ལ། རྣམ་རྟོག་རགས་པ་དང་ཕྲ་བ་སྣ་ཚོགས་པ་ལ་གོང་བཞིན་དུ་བརྟག་དཔྱད་བྱེད་དུ་བཅུག་ལ། ད་དེ་ལ་ཡག་པོ་བརྟགས་ནས་བཅུག་ལ་ཉམས་བལྟ། ད་དེ་ཡག་པོ་བལྟས་ན། ལོག་ཤེས་འདུག་ན་གནོད་བྱེད་གཏོང་ཞིང་ཚོགས་ཙམ་བསྟེན་སླར་བརྟག་ཏུ་བཅུག་ལོག་ཤེས་འདུག་ན་གནོད་བྱེད་བཏང་ཞིང་ཚོགས་ཙམ་བསྟེན་ལ། ད་དེ་གི་ཁྱེད་རང་གི་གོ་བ་དེ་ཁྱེད་རང་གི་ཉམས་མྱོང་དེ་དཔེ་ནོར་བ་རེད་གསུངས་ནས་ཕར་ གནོད་བྱེད་དང་། དེ་ནས་ཡང་མ་ནོར་བའི་ཕྱོགས་དེ་ཏོག་ཙམ་བསྟན་ནས། དེ་ནས་གཙོ་བོ་དེ་རང་གི་ཉམས་མྱོང་དགོས་པ་ཡིན་པའི་ཕྱིར་ན། དེ་ནས་རང་རང་སོ་སོའི་གི་དེ་ནས་མྱོང་བ་དེ་གལ་ཆེ་བ་ཡིན་པའི་ཕྱིར་ན་སླར་རྟག་ཏུ་སྐྱོབ། འདི་ན་འདི་བཞིན་དུ་བྱུང་བ་དང་། དབྱིབས་རྣམ་འགྱུར་འདིར་གནས་དང་། ཐ་མ་འདིར་སོང་མི་རྙེད་ཀྱང་། ད་དེ་ཞེ་སྡང་ལྟ་བུ་དེ་འབྱུང་བའི་སྐབས་སུ་ལ་དང་པོ་འདི་ནས་བྱུང་གི་འདུག་ད་ལྟ་འདི་ན་ལ་གནས་ཀྱི་འདུག་ཐ་མ་འདི་ན་འགྲོ་གི་འདུག་ཞེས་པ་ཅིག་མི་རྙེད་ཀྱང་། རྣམ་རྟོག་དང་སེམས་ཐ་དད་དང་། ཕྱི་ནང་ལྟ་བུ་ད་དེ་སྐབས་སྐབས་ལ་རྣམ་རྟོག་དང་སེམས་གཉིས་དེ་ཏོག་ཙམ་ཐ་དད་པ་ཡིན་པ་ལྟ་བུ་ལ་ལྟ་བ། སྐབས་སྐབས་ལ་སེམས་དེ་ནང་ལ་ཡོད་པ་འདྲ་པོ་དང་། རྣམ་རྟོག་དེ་ཕྱི་ལ་ཡོད་པ་འདྲ་པོ་དང་། སྐབས་སྐབས་ལ་སེམས་དེ་ལུས་ལྟ་བུ་དང་། རྣམ་རྟོག་དེ་ཡན་ལག་ལྟ་བུ་ཞིག་ལྟ་བུའི་བློ་ཞིག་ནས་ད་དེ་འདྲ་ཤར་གྱི་ཡོད་རེད་ལ། ད་དེ་ལ་ཡག་པོ་བརྟག་ཞིབ་བྱས་ན། སེམས་ཟེར་མཁན་དེ་ཡང་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་ཅིག་དང་། རྣམ་རྟོག་ཟེར་མཁན་དེ་ཡང་ངོ་བོ་རང་བཞིན་གྱིས་སྟོང་པ་ཡེ་ནས་སྐྱེ་མ་མྱོང་བ་ལྟ་བུ་ཅིག་ལ། དེ་ནས་ད་དེ་ལྟ་བུ་ཅིག་ལ། དེ་ནས་ཡན་ལག་དང་ཕྱི་དང་ནང་། ལུས་དང་ཡན་ལག་ལྟ་བུའི་གི་བློ་དེ་ཞིག་ནས། རྣམ་རྟོག་སྣ་ཚོགས་པ་རྣམ་པ་ཅིར་སྣང་ཡང་ངོ་བོ་ངོས་བཟུང་མེད་པ། དེ་ནས་རྣམ་རྟོག་ཕྲ་བ་སྐྱེས་ན་ཡང་འདྲ། རྣམ་རྟོག་རགས་པ་སྐྱེས་ན་ཡང་དུས་རྒྱུན་དུ་ད་ང་རང་གི་སེམས་ཀྱི་སྟེང་དུ་ལ་རྣམ་པར་རྟོག་པ་སྐབས་སྐབས་ལ་བཟང་པོ་སྐྱེས་པ། སྐབས་སྐབས་ལ་སེམས་ཀྱི་སྟེང་ལ་རྣམ་པར་རྟོག་པ་ངན་པ་སྐྱེས་པ། སྐབས་སྐབས་ལ་བཏང་སྙོམས་ཀྱི་རྣམ་པར་རྟོག་པ་ལ་སོགས་པ་ད་ག་འདྲ་ཅིག་སྐྱེས་ན་ཡང་། དེ་ནས་ད་དེ་གི་རྣམ་རྟོག་སྣ་ཚོགས་ཅིར་སྣང་ཡང་ངོ་བོ་ངོས་བཟུང་མེད་པ་སྣང་སྟོང་དུ་མྱོང་ཞིང་རང་ཤར་རང་གྲོལ་དུ་རིག་སྟེ། ད་ཁོ་རང་དང་ནི་རང་བཞིན་གྱིས་མ་གྲུབ་པ་ཡིན་པ་ལ་ཡིན་པར་ཤེས་ཏེ། སེམས་ཀྱི་གོ་མ་འགགས་པས་སེམས་རྣམ་རྟོག་ཏུ་ཤར་བའམ། དེ་སྣང་བ་ཙམ་དུ་ངེས་ནས་ད་དེ་གི་སེམས་ཀྱི་སྣང་བ་ཙམ་དུ་ངེས་ནས་རྣམ་རྟོག་དང་སེམས་ཉིད་དབྱེར་མེད་དུ་ཐག་ཆོད་དགོས་ལ། རྣམ་རྟོག་ཟེར་མཁན་དེ་ཡང་དེ་ནས་ངོ་བོ་སྟོང་པ་ཡིན་པ་དང་། སེམས་ཟེར་མཁན་དེ་ཡང་ངོ་བོ་སྟོང་པ་ཡིན་པ། སེམས་དང་རྣམ་རྟོག་གཉིས་ཀ་ངོ་བོ་སྟོང་པ་ཡིན་ན་ཡང་ད་དེ་གི་སྣང་ཆ་མ་འགགས་པ་འདྲ་པོ་ཅིག་ཤེས་བསྡད་པ་ཅིག་གསལ་བསྡད་པ་ཅིག་གསལ་བསྡད་པ་དང་ཤེས་བསྡད་པ་ལྟ་བུ་ཡིན་ན་ཡང་དེ་གི་ངོ་བོ་དེ་དེ་ནས་གང་དུ་ཡང་མི་རྙེད་པ། གང་དུ་ཡང་མི་རྙེད་པ་ཟེར་མཁན་དེ་གང་དུ་ཡང་མ་གྲུབ་པ། དེ་ནས་ད་དེ་ལྟ་བུ་སེམས་ཉིད་དབྱེར་མེད་དུ་ཐག་ཆོད་དགོས་ལ། དཔེར་ན་ཆུ་ཡི་རླབས་ལྟ་བུ་སྟེ། རླབས་ནི་ཆུ་ལས་མ་འདས་ཤིང་ཆུ་ཉིད་ཀྱང་རླབས་སུ་ཤར་ལ། རླབས་དེ་ཆུ་ལས་ཐ་དད་དུ་ཡོད་མ་རེད། ཆུ་དེ་ཡང་རླབས་སུ་ཤར་ལ། ཤར་ཡང་ཆུ་ཡི་རང་བཞིན་ལས་མ་གཡོས་པ་ལྟར་ཆུ་དང་རྦ་རླབས་གཉིས་པོ་དེ་ངོ་བོ་ཐ་དད་པ་གང་ཡང་ཡོད་མ་རེད། དེ་ནས་ཡང་རྣམ་པར་ལྟ་བའི་སྐབས་སུ་ལ་ཆུ་དང་རྦ་རླབས་གཉིས་དེ་ཅིག་སོ་སོ་ཡོད་པ་ལྟ་བུ་ཅིག་ཡང་ཤར་གྱི་ཡོད་རེད་ལ། དེ་ཤར་ན་ཡང་ཆུ་ལས་རྦ་རླབས་ལོགས་སུ་མེད་ལ། རྦ་རླབས་ལས་ཆུ་ལོགས་སུ་མེད་པ་ལྟ་བུ་ཅིག་རེད་ལ། དེ་ཡི་རང་བཞིན་ལས་མ་གཡོས་པ་ལྟར། རྣམ་རྟོག་སྣ་ཚོགས་པ་ཤར་ཙམ་ཉིད་ནས་ངོས་བཟུང་མེད་པས་སེམས་གསལ་སྟོང་ལས་མ་འདས་ཤིང་། ད་དེ་ལྟ་བུ་ལ་ཡང་ནས་ཡང་དུ་དེ་ནི་དེ་ལྟ་བུ་ཅིག་སེམས་ཀྱི་གོ་བ་ཙམ་གྱི་སྟེང་དུ་མ་བཞག་པ། ང་རང་གི་སེམས་ཀྱི་རྣམ་རྟོག་དེ་ང་རང་གི་ཉམས་མྱོང་ལ་ག་འདྲ་འདུག་ཡག་པོ་བལྟས་ནས། དེ་ནི་གསལ་སྟོང་ལས་མ་འདས་ཤིང་། སེམས་ཀྱང་འཆར་སྒོ་མ་འགགས་པས་རྣམ་རྟོག་སྣ་ཚོགས་པ་ཤར་ལ། དེ་ཤར་ཡང་ངོ་བོ་ངོས་བཟུང་མེད་པའི་སེམས་གསལ་སྟོང་ལས་མ་གཡོས་པར་ཁོ་ཐག་ཆད་ནས། དེ་ནས་རྣམ་རྟོག་སྣ་ཚོགས་སེམས་སུ་ངེས་པའི་མྱོང་བ་ཐོན་དགོས་ཤིང་། རྣམ་པར་རྟོག་པ་དེ་སེམས་ཀྱི་རང་བཞིན་ལྟ་བུ་ཅིག་ཡིན་པ་དེ་གི་ཉམས་མྱོང་ཅིག་སྐྱེ་དགོས་ཀྱི་རེད། ད་དེ་ད་ལྟ་རྣམ་རྟོག་རེད། གཙོ་བོ་རྣམ་རྟོག་ལ་ལྟ་བ་རེད་ལ། གཙོ་བོ་རྣམ་རྟོག་ལ་ཡང་ད་དཔེར་ན་ཞེ་སྡང་ལ་དཔེ་བཞག་ནས་བསྟན་པ་རེད། དེ་བཞིན་དུ་ད་ད་ལྟ་ང་རང་ཚོ་ལ་རྣམ་རྟོག་སྐྱེ་བའི་སྐབས་སུ་ལ་སྐྱིད་པའི་རྟོག་པ་དང་སྡུག་པའི་རྟོག་པ་ལྟ་བུ་ཞིག་སྤྲོས་ལ་ཟེར། སྐབས་སྐབས་ལ་དཔེ་སེམས་པ་སྐྱིད་པོ་ཡོད་པའི་རྣམ་རྟོག་ཅིག་དེའི་སྐབས་སུ་ལ་སྐྱིད་པོ་ཟེར་མཁན་དེ་ག་བ་འདུག་རང་གི་སེམས་ཀྱི་སྐྱིད་པའི་ཚོར་བ་དེ་ག་བ་འདུག་ངོ་བོ་ག་འདྲ་འདུག་ལྟ་བ་ཅིག་དང་། ཡང་དེ་དེའི་རྗེས་ཐོག་དེ་མ་ཐག་ཏུ་ཡང་སྡུག་ནས་སེམས་པ་སྐྱོ་བོ་གི་རྣམ་པར་རྟོག་པ་ཅིག་སྤྲོས་ནས་དེའི་ངོ་བོ་དེ་ག་འདྲ་འདུག་དེའི་གི་རྣམ་པ་དེ་ག་འདྲ་འདུག་ཡག་པོ་ཅིག་བལྟས་ནས་སྤྲོས་ལ། དེ་གཉིས་ཀྱི་ངོ་བོ་ལ་ཁྱད་པར་ཅི་འདུག་ལྟ་བ་སོགས། ད་དེའི་གི་སྐྱིད་པོ་དང་ སྡུག་པོ་གཉིས་དེ་ཡང་ན་སྐྱིད་པོ་དེ་ཡོད་སྡུག་པོ་དེ་མེད། ཡང་ན་སྡུག་པོ་དེ་ཡོད་སྐྱིད་པོ་དེ་མེད་པ་འདྲ་པོ་ཅིག་རེད། ཡང་ན་སྐྱིད་པོ་དང་སྡུག་པོ་གཉིས་ཀ་དེ་ནས་རང་བཞིན་གྱིས་མ་གྲུབ་པ་ལ་ངོ་བོ་གཅིག་པ་རེད། གཉིས་ཀ་སེམས་ཀྱི་ངོ་བོ་ལ་ཁྱད་པར་མེད་པ་རེད། ག་འདྲ་འདུག་ཅི་ལྟར་འདུག་ཁྱད་པར་ཅི་འདུག་ལ་སོགས་པ་རྒྱབ་སྣོལ་གྱི་རྟོག་པ་ཡང་ཐག་བཅད་པར་བྱའོ། རྒྱབ་སྣོལ་གྱི་རྟོག་པ་ཟེར་མཁན་དེ་ཏོག་ཙམ་འགལ་ཟླ་འདྲ་པོ། དེ་ནས་སྐྱིད་པོ་དང་སྡུག་པོ་འདྲ་པོ་དང་། དེ་ནས་དགའ་བ་དང་མི་དགའ་བ་དང་། དེ་ནས་ད་འདོད་ཆགས་དང་ཞེ་སྡང་ལྟ་བུ་མ་འདྲ་བ་མ་འདྲ་བ་གི་རྣམ་རྟོག་རྣམ་པར་རྟོག་པ་དེ་ཚོ་ད་དེ་ཚོ་སྤྲོས་ནས་བསམ་བློ་བཏང་ནས། དེ་ནས་རྟོག་པ་ཡང་ཐག་བཅད་པར་བྱའོ་བསམ། ད་དེའི་རྗེས་སུ་ལ་ད་ད་ལྟ་དེ་ད་ལྟ་རྣམ་རྟོག་སེམས་སུ་ཐག་བཅད་པ་རེད་ལ། ད་དེ་རྣམ་རྟོག་དེ་རྣམ་པར་རྟོག་པ་སྐྱེ་ཡི་རྣམ་པར་རྟོག་པ་རགས་པ་ཅིག་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དེ་རང་གི་སེམས་དེ་ལས་ལོགས་སུ་གྱུར་པའི་གི་རྣམ་རྟོག་ཡོད་མ་རེད་ཟེར། ད་དེ་དཔེར་ན་ང་རང་ཚོ་དུས་རྒྱུན་དུ་ཕྱག་རྒྱ་ཆེན་པོའི་གི་ངོ་སྤྲོད། ཕྱག་རྒྱ་ཆེན་པོའི་གི་ཁྲིད་ཀྱི་ནང་དུ་དེ་ནི་འགྱུ་ཐོག་ནས་ལྟ་བ་དེ་དང་ད་ལྟ་རྣམ་རྟོག་སེམས་སུ་ཐག་བཅད་པ་དང་། ཁ་སང་གོང་དུ་རྩལ་རྣམ་རྟོག་གི་ངོ་བོ་དེ་ནི་གཏན་ལ་དབབ་པ་དང་། དེ་རིང་གི་སྐབས་སུ་ལ་རྣམ་རྟོག་སེམས་སུ་ཐག་བཅད་པ་ཟེར་མཁན་དེ་གཉིས་དེ་གསུམ་དེ་ཕལ་ཆེར་དགོངས་པ་གཅིག་ཏུ་འགྲོ་གི་ཡོད་རེད་ལ། དེ་ནས་དེ་བཞིན་དུ་ཁ་སང་གི་སྐབས་སུ་ལ་སྣང་བའི་ངོ་བོ་གཏན་ལ་དབབ་པ་ཟེར་མཁན་དེ་དང་། ད་དེ་རིང་གི་སྐབས་སུ་ལ་སྣང་བ་སེམས་སུ་ཐག་བཅད་པ་ཟེར་མཁན་དེ་གཉིས་དེ་ད་ངོ་བོ་གཅིག་པ་ལྟ་བུ་ཅིག་རེད། ཁ་སང་སྣང་བའི་ངོ་བོ་དེ་གཏན་ལ་ཕབ་ནས་སྣང་བ་དེ་ག་ན་ཤར་གི་འདུག་ག་འདྲས་ཤར་གི་འདུག་ལྟ་གི་ཡོད་རེད་ལ། ད་དེ་རིང་གི་སྐབས་འདི་ནང་ལ་སྣང་བ་སེམས་སུ་ཐག་བཅད་པ་དེ། ད་སྣང་བ་དེ་ང་རང་ཚོ་གི་སྣང་བ་ལ་གང་ཤར་བ་དེ་སྣང་བ་སེམས་སུ་ཐག་བཅད་པ་རེད་ལ། དེ་ནས་ད་དེ་ཡང་ད་ལྟ་ལུས་གནད་སོགས་སྔར་ལྟར་ལ། གཉིས་པ་སྣང་བ་སེམས་སུ་ཐག་བཅད་པ་ནི། ལུས་གནད་སོགས་སྔར་ལྟར་བྱས་ཏེ། སེམས་གསལ་སྟོང་གི་ངང་ནས་གཟུགས་སྣང་གང་ཡང་རུང་བ་ཞིག་རྣམ་པ་གསལ་ལམ་གྱིས་འཆར་དུ་བཅུག་ལ་ཟེར། ད་དེ་ཡང་བསྐྱར་དུ་སྣང་བ་ཐམས་ཅད་སེམས་ཡིན་གསུངས་ནས་གཏན་ལ་ཕབ་པ་རེད་ལ། དེ་ནས་ད་དེ་དོན་གྱི་དབང་དུ་བྱས་ན་དངོས་གནས་སྣང་བ་ཐམས་ཅད་སེམས་རེད། སེམས་ལས་ལོགས་སུ་གྱུར་པའི་གི་སྣང་བ་ཡོད་མ་རེད་ལ། ད་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་ཐམས་ཅད་ཀྱི་སྣང་བ་ལ་ག་རེ་ཤར་གི་ཡོད་རེད་ཟེར་ན། ད་རང་གིས་བལྟས་ན་ཡང་ཕྱི་ལོགས་ཀྱི་དངོས་པོ་དེ་མཐོང་གི་འདུག་གཞན་གྱིས་བལྟས་ན་ཡང་དེ་ཕྱི་ལོགས་ཀྱི་དངོས་པོ་དེ་མཐོང་གི་འདུག་དེ་ནས་དེ་ལས་གཞན་པ་གཅིག་གིས་བལྟས་ན་ཡང་དེ་ཕྱི་ལོགས་ཀྱི་དངོས་པོ་ཀ་བ་འདྲ་པོ་དེ་མཐོང་གི་འདུག་བསམ་པ་ཡོད་རེད་དེ། ཡིན་ན་ཡང་ང་རང་གི་བློ་ངོ་ལ་ཤར་བའི་ཀ་བ་དེ་དང་གཞན་གྱི་བློ་ངོ་ལ་ཤར་བའི་ཀ་བ་གཉིས་དེ་ཁ་ཁ་རེད། ང་རང་གི་བློ་ངོ་ལ་ཤར། ང་རང་གི་སེམས་ལ་ཤར་དེ་ཡོད་རེད། གཞན་གྱི་བློ་ངོ་ལ་ཤར་བའི་ཀ་བ་དེ་གཞན་གྱི་སེམས་ལ་ཤར་དེ་ཡོད་རེད་མ་གཏོགས། དེ་ནས་དེ་རྡུལ་དུ་གྲུབ་པའི་དངོས་པོ་ཕྱི་ལོགས་ལ་དེ་ནས་ཡོད་མ་རེད་ལ། ད་དེ་དེ་ལྟ་བུ་ཡིན་པའི་ཕྱིར་ན་སྣང་བ་སེམས་སུ་ཐག་བཅད། སྣང་བ་སེམས་ཡིན་པ་ལ་བསྟན་པ་རེད། ཡིན་ན་ཡང་ད་ལྟ་ལས་དང་པོ་པས་དེ་ལྟ་བུའི་གི་ད་ད་ལྟ་ཐག་བཅད་པ་དེ་མ་བྱུང་ན་ཡང་། ད་གཟུགས་སྣང་གང་ཡང་རུང་བ་ཞིག་གི་རྣམ་པ་གསལ་ལམ་གྱིས་འཆར་དུ་བཅུག་ལ། ད་ང་རང་ཚོ་འདི་འདྲའི་ཟེར་བསྡད་པའི་སྐབས་ལ། དེ་ནས་ང་རང་ཚོ་གི་དེ་ནས་དཔེར་ན་ང་རང་ཚོ་སྔོན་མ་འགྲོ་མྱོང་སའི་གི་ས་ཆ་གི་བཀོད་པ་འདྲ་པོ་དང་། དེ་ནས་ཁང་པ་གི་བཀོད་པ་འདྲ་པོ་དང་། དེ་ནས་དེ་བཞིན་དུ་ལ་སྔར་མཇལ་མྱོང་བ། དེ་ནས་དཔེར་ན་སངས་རྒྱས་ཀྱི་སྐུ་ལ་སོགས་པའི་གི་སྐུ་འདྲ་ལ་སོགས་པ་ལྟ་བུ། དཔེར་ན་དེ་ནས་སྐུ་འདྲ་མ་འདྲ་བ། ད་ད་ལྟ་དཔེར་ན་རྒྱ་གར་རྡོ་རྗེ་གདན་གྱི་དེ་ནས་བྱང་ཆུབ་ཆེན་པོ་ལ་སོགས་པ་ལྟ་བུ་ད་མཇལ་མྱོང་གི་ཡོད་ན་དེ་ལྟ་བུ་ཅིག་བློ་ཡུལ་ལ་ཤར། དེ་བཞིན་དུ་ལ་ད་ང་རང་དང་མཉམ་དུ་ཡོད་པའི་གི་མི་ལ་སོགས་པ་དང་། དེ་ནས་རྟ་ལ་སོགས་པ་དང་དུད་འགྲོ་ལ་སོགས་པ་དེ་འདྲ་ཡིན་ན་ཡང་རུང་སྟེ། དེ་འདྲའི་ཅིག་ལ་བསམ་བློ་བཏང་བའི་སྐབས་སུ་ལ། དེ་ནས་དེའི་གི་རྣམ་པ་དེ་ཡིད་ཡུལ་དུ་དོན་སྤྱིའི་ཚུལ་གྱིས་ཤར་གི་ཡོད་རེད་ལ། དོན་སྤྱིའི་ཚུལ་གྱིས་ད་དེ་ལུང་པ་གི་བཀོད་པ་ཡིན་ན་ཡང་འདྲ། ས་ཆ་གི་བཀོད་པ་ཡིན་ན་ཡང་འདྲ། རི་གི་བཀོད་པ་ཡིན་ན་ཡང་འདྲ། ཁང་པ་གི་བཀོད་པ་ཡིན་ན་ཡང་འདྲ། མི་དང་དུད་འགྲོ་ལ་སོགས་པ་ཡིན་ན་ཡང་རུང་། དེའི་གི་རྣམ་པ་ཅིག་བློ་ཡུལ་ལ་ཤར་ཡོང་གི་ཡོད་རེད་ལ། དོན་སྤྱི་གི་རྣམ་པ་ཅིག་ཤར་ཡོང་གི་ཡོད་རེད། དེ་རང་གི་བློ་ངོ་ལ་ཤར་ཡོང་གི་ཡོད་རེད་ལ། དེའི་ཤར་བ་དེ་འཆར་དུ་བཅུག་ལ། དེ་ཤར་ཡོང་དུས་དེ་ལ་ད་དཔེར་ན་ང་རང་ཚོ་རི་གི་རྣམ་པ་འདྲ་པོ་ཅིག་དང་ལུང་པ་གི་རྣམ་པ་འདྲ་པོ་ཅིག་ཤར་ན། ད་དེ་རི་དེ་དང་ལུང་པ་དེ་གི་རྣམ་པ་དེ་ག་ནས་ཤར་ཡོང་གི་འདུག་ག་ན་ཤར་སོང་། ཤར་དུས་ག་བ་ཤར་སོང་། དེ་ནས་དེ་དང་པོ་འོང་ས་དེ་ག་ནས་བྱུང་སོང་ཟེར། བྱུང་བ་གནས་པ་འགྲོ་བ་གསུམ་གང་བཞིན་དུ་ལ་བརྟག་ལ། དང་པོ་ག་ནས་བྱུང་བ། བར་དུ་གང་དུ་གནས་པ། ད་གོང་དུ་རྣམ་རྟོག་ཞེ་སྡང་ལྟ་བུ་ལ། ཞེ་སྡང་ལྟ་བུ་ནང་གི་འཛིན་པའི་གི་དབང་དུ་བྱས་ཏེ་བརྟགས་ཤིང་དཔྱད་པ་རེད་ལ། ད་ད་ལྟ་ཕྱི་གཟུང་བའི་གི་ཡུལ་གྱི་དབང་དུ་བྱས་ཏེ། དེ་ནས་ང་རང་གི་སེམས་ཀྱི་ངོ་ལ་ཤར་བའི་གི་ད་གཟུགས་བརྙན་ལྟ་བུ་དེ་དང་དོན་སྤྱི་ལྟ་བུ་དེ་ག་ནས་བྱུང་སོང་། ག་ན་གནས་སོང་། ག་ན་འགྲོ་སོང་། བྱུང་གནས་འགྲོ་སོང་གང་བཞིན་དུ་བརྟག་ད་དེ་བརྟགས་ཤིང་དཔྱད་པའི་སྐབས་སུ་ལ། ད་དེ་ལ་གཟུགས་སྣང་དང་སེམས་གཉིས་ཐ་དད་དུ་འདུག་གམ་གཅིག་ཏུ་འདུག་ད་ང་རང་གི་བློ་ངོ་ལ་ཤར་བའི་གི་ད་དེ་གི་གཟུགས་ཀྱི་རྣམ་པ་དེ་ལྟ་བུ་དེ། དེ་ནས་གཟུགས་སྣང་དང་སེམས་གཉིས་ཐ་དད་དུ་འདུག་གམ། ད་དེ་གཟུགས་སྣང་གཟུགས་ཀྱི་སྣང་བ། ང་རང་གི་སེམས་དེ་ཡང་ཡུལ་ཅན་གྱི་རྣམ་པ་འདྲ་པོ་ཅིག་ལ་སོ་སོ་ལ་ཡོད་པ་རེད་དམ། ཡང་ན་གཟུགས་ཀྱི་རྣམ་པ་ལ་ཤར་བསྡད་པ་དེ་ང་རང་གི་སེམས་རེད། སེམས་གཉིས་གཅིག་ཏུ་འདུག་ཐ་དད་ན་ཕན་ཚུན་ནམ་ཕྱི་ནང་ངམ་སྟེང་འོག་ལྟ་བུར་འདུག་གམ། ཞེས་བརྟགས་ཤིང་དཔྱད་དེ། ད་ང་རང་གི་སེམས་དང་སེམས་ཀྱི་རྣམ་པ་ལ་ཤར་བའི་གི་དོན་སྤྱི་གི་གཟུགས་དེ་ཐ་དད་པ་ཡིན་ན། དེ་ནས་གཅིག་ཕར་ཕྱོགས་ལ་ཡོད་པ། གཅིག་ཚུར་ཕྱོགས་ལ་ཡོད་པ། ཕན་ཚུན་ནམ། ཡང་ན་གཅིག་ཕྱི་ལ་ཡོད་པ། གཅིག་ནང་ལ་ཡོད་པ་ལྟ་བུ་ཅིག་ཡིན་ནམ། ཡང་ན་སེམས་དེ་སྟེང་ལ་ཡོད་པ། གཟུགས་དེ་འོག་ལ་ཡོད་པ་འདྲ་པོ། ཡང་ན་གཟུགས་དེ་སྟེང་ལ་ཡོད་པ། སེམས་དེ་འོག་ལ་ཡོད་པ་ལྟ་བུ་ཅིག་འདུག་གམ། དེ་ཡག་པོ་ཅིག་བརྟགས་ཤིང་དཔྱད་ན། དེ་ལ་དངོས་གནས་ང་རང་གི་སེམས་ལ་རྣམ་པ་ཤར་བའི་གི་གཟུགས་དེ་ག་ན་འདུག་ག་འདྲས་ཤར་གི་འདུག་དེ་ཡག་པོ་བརྟགས་ནས་བརྟགས་ན། དེ་ནས་དེ་གི་རྩིས་འདྲ་པོ་དེ་ཆད་འོང་གི་ཡོད་རེད་ལ། དེ་ལྟར་དུ་འདུག་ན་རང་ཚུགས་ཐུབ་པའི་ངོ་བོ་སོ་སོར་གྲུབ་པར་འདུག་གམ། ད་དེ་ཡང་ན་ཕར་འདུག་ཚུར་འདུག་ཟེར་མཁན་འདྲ་པོ་ཅིག་དང་། སྟེང་དུ་འདུག་འོག་ཏུ་འདུག་ཟེར་མཁན་འདྲ་པོ་དང་། ཕྱི་ལ་འདུག་ནང་ལ་འདུག་ཟེར་མཁན་འདྲ་པོ་བྱུང་ན། དེ་གི་སྣང་བ་འདྲ་པོ་ཅིག་ཤར་ན་སོ་སོར་གྲུབ་པར་འདུག་གམ། སེམས་དེ་སེམས་དེར་སྣང་བ་ཙམ་དུ་འདུག་ད་དེ་སེམས་དེ་གཟུགས་ཀྱི་རྣམ་པ་ལ་ཤར་བ་ཙམ་གྱིས་རེད་དོ། ཡང་ན་ཐ་དད་པ་ལྟ་བུ་ཅིག་རེད། སེམས་དེར་སྣང་བ་ཙམ་ལ་སེམས་གཅིག་ལས་མེད་པ་ཐ་དད་དུ་འགལ་བར་བརྟག་སེམས་དེར་སྣང་བ་ཙམ་ལ་སེམས་གཅིག་ལས་མེད་པ་ཐ་དད་དུ་འགལ་བར་བརྟག་ལ། ད་སེམས་དེ་གཅིག་ཡོད་པ་རེད་ལ། དེ་ནི་དེ་ལ་ཡང་འགྱུར་བ་འདྲ་པོ་དང་། དེ་ལ་དེ་ནི་མང་པོ་གཡས་གཡོན་ལ་སོགས་པ་ལྟ་བུ་འགལ་བར་བརྟག་གཟུགས་སྣང་དང་སེམས་གཅིག་ན་སེམས་གཟུགས་སྣང་དུ་སོང་ན། ད་དེ་ལ་སེམས་དང་གཟུགས་ཀྱི་སྣང་བ་དེ་གཉིས་ཐ་དད་པ་རྟོགས་ན། དེ་ནི་དེ་མེད་པ་ལྟ་བུ་གཅིག་དང་། གཟུགས་སྣང་དང་སེམས་གཉིས་གཅིག་ན་སེམས་གཟུགས་སྣང་དུ་སོང་ནས་གཅིག་ཏུ་སོང་བ་རེད། སེམས་དེ་ཁོ་རང་ཕར་གཟུགས་ཀྱི་སྣང་བ་ལྟ་བུ་གཅིག་ལ་སོང་བ་ཡིན་ནམ། ཡང་ན་གཟུགས་ཀྱི་སྣང་བ་དེ་སེམས་སུ་སོང་ནས་གཅིག་ལ་སོགས་པ་རྟོག་ཏུ་བཅུག་ལ། ད་དེ་ང་རང་གི་སེམས་ཀྱི་གནས་ལུགས་དེ་ང་རང་གིས་རྟོགས་དགོས་པ་ཡིན་པའི་ཕྱིར་ན། དེ་ཡག་པོ་ཅིག་བརྟགས་ནས། ཡག་པོ་ཅིག་རྩིས་བཅད་ནས། དེ་ནས་ཉམས་བརྟག་དེ་ནས་ལོག་ཤེས་འདུག་ན་གནོད་བྱེད་གཏོང་ཞིང་ཚུགས་བསྟན་ཏེ། ད་འདི་འདྲའི་དེ་ལ་ཕྱིན་ཅི་ལོག་པ་ལྟ་བུ་རྩ་ནས། དེ་ནས་ཚུགས་དང་མ་མཐུན་པ་ལྟ་བུ་ཅིག་གི་བསམ་བློ་དང་ཉམས་མྱོང་འདྲ་པོ་ཅིག་སྐྱེ་གི་འདུག་ན། དེ་ལ་དེ་འདྲ་མ་རེད་ཟེར་ནས་བསྟན་ནས། དེ་ནས་ཡང་འདི་སྔོན་གྱི་ཕྱོགས་ལ་ཡག་པོ་ཅིག་བསམ་བློ་བཏང་དགོས་ཀྱི་རེད་ཟེར་ཚུགས་བསྟན་ཏེ། གཟུགས་ཀྱི་སྣང་བ་གང་སྣང་སེམས་ཀྱི་སྣང་ཆ་ཙམ་དུ་ངེས་ནས། ད་དེའི་གི་ཡིད་ཡུལ་དུ་ཤར་བའི་གི་གཟུགས་ཀྱི་རྣམ་པ་དོན་སྤྱི་གི་རྣམ་པ་དེ་སེམས་ཀྱི་སྣང་ཆ་ཙམ་དུ་ངེས་ནས། གཟུགས་ཀྱི་རྣམ་པ་སྣ་ཚོགས་པར་སྣང་ཡང་ངོ་བོ་ངོས་བཟུང་དུ་གྲུབ་པ་མེད་པ་སྣང་སྟོང་དུ་མྱོང་ཞིང་། དེ་ནི་དེ་ཡག་པོ་ཅིག་བརྟགས་ན་སེམས་ལ་གཟུགས་ཀྱི་རྣམ་པ་ཅིག་ཤར་གི་ཡོད་རེད། ཤར་གི་ཡོད་རེད་དེ། ཡིན་ན་ཡང་དེ་གང་དུ་ཡང་མ་གྲུབ་པ། རང་བཞིན་གྱིས་དེ་ནི་མ་གྲུབ་བཞིན་དུ་ལ་རྣམ་པ་ཤར་ཙམ་དང་མཐོང་ཙམ་ཞིག་ཡིན་པའི་ཕྱིར་ན། གྲུབ་པ་མེད་པ་སྣང་སྟོང་དུ་མྱོང་ཞིང་། སེམས་ཀྱི་རྩལ་མ་འགགས་པས་གཟུགས་ལ་སོགས་པའི་རྣམ་པར་སྣང་བ་ཙམ་དུ་རིག་ནས། གཟུགས་སྣང་ཕྱིར་མ་ལུས་སེམས་ནང་དུ་མ་ལུས་པར་སྣང་སེམས་དབྱེར་མེད་དུ་ཐག་ཆོད་དགོས་ལ། སྣང་བ་དང་སེམས་གཉིས་དབྱེར་མེད་དུ། ད་དེ་གཉིས་དབྱེར་མེད་པ་ཅིག་ལ་ཐག་ཆོད་དགོས། དཔེ་དོན་གོང་དུ་བཤད་པ་ལྟར་རམ། ད་དེ་ལྟར་དུ་སྣང་སེམས་དབྱེར་མེད་དུ་ཐག་ཆོད། ད་ཡིན་ཐག་ཆོད་པའི་གི་གོ་བ་འདྲ་པོ་དང་། སྣང་སེམས་དབྱེར་མེད་རེད་འདུག་བསམ་པའི་གི་ཉམས་མྱོང་ལྟ་བུ། དེ་ནི་དེ་ལ་སྣང་བ་དང་སེམས་གཉིས་དབྱེར་མེད་དུ་རྟོགས་ན། དེ་ནི་ད་ལྟ་སྔོན་མ་དྭགས་ལྷ་སྒམ་པོ་ལ་སྣང་སེམས་ཀ་བ་ཁྲེགས་ཆོད་ཟེར། རྗེ་སྒམ་པོ་པས་དེ་ནི་སྣང་བ་དང་སེམས་གཉིས་དབྱེར་མེད་དུ་འདྲེས་ནས་ཀ་བ་བཅད་བཞག་པ་ལྟ་བུ་ཡོད་པའི་ལོ་རྒྱུས་ཡོད་པ་ལྟར་དུ། ད་དེ་དབྱེར་མེད་དུ་གཟིགས་ཀྱི་ཡོད་པ་རེད་ལ། ལྟར་རམ། རྨི་ལམ་ན་ཕྱི་རོལ་གྱི་གཟུགས་སོགས་ཤར་ཡང་། ད་དེ་གི་ད་ལྟ་དེ་ཉིན་མོའི་གི་སྣང་བ། ཉིན་མོའི་གི་སྣང་བ་ལ་ཡང་ད་ཕྱི་རོལ་གྱི་དངོས་སུ་ཤར་བའི་གི་གཟུགས་དེ་མ་ཡིན་པ། ཡིད་ངོ་ལ་དོན་སྤྱི་གི་རྣམ་པ་ལ་ཤར་བའི་གི་གཟུགས་དེ་ལ་བརྟགས་ཤིང་དཔྱད་ནས། ཡུལ་དེ་དང་སེམས་གཉིས་ངོ་བོ་གཅིག་ཏུ་གཅིག་གམ་ཐ་དད་དུ་བརྟགས་ནས་རྩད་བཅད་དེ། ད་ག་འདྲ་རེད་འདུག་དེའི་ངོ་བོ་དེ་ག་འདྲ་འདུག་ཡག་པོ་ཅིག་བརྟགས་ཤིང་དཔྱད་པ་རེད་ལ། ད་ད་ལྟ་འདི་རྨི་ལམ་ན་ཕྱི་རོལ་གྱི་གཟུགས་སྣ་ཚོགས་པ་ཤར་ཡང་རྨི་ལམ་གྱི་ཤེས་པ་ལས་མ་འདས་ཤིང་། རྨི་ལམ་གྱི་སྐབས་སུ་ལ་ཡང་ད་ལྟ་འདི་གི་ཉིན་མོའི་སྣང་བ་དེ་བག་ཆགས་དེ་རིམ་གྱིས་རིམ་གྱིས་རིམ་གྱིས་བརྟན་དུ་སོང་བ་ལ་བརྟེན་ནས། དེ་ནི་རྨི་ལམ་གྱི་རི་དང་ཁང་པ་དང་རྨི་ལམ་གྱི་གྲོགས་དང་རྨི་ལམ་གྱི་རྟ་དང་གླང་པོ་ཆེ་ལ་སོགས་པ་ཤར་གྱི་ཡོད་རེད་ལ། ད་དེ་གཉིས་གཅིག་པ་ལྟ་བུ་ཅིག་རེད། མ་འདས་ཤིང་། རྨི་ལམ་གྱི་གཟུགས་དང་རྨི་ལམ་གྱི་ཤེས་པ་དབྱེར་མེད་པ་ལྟ་བུ། རྨི་ལམ་གྱི་སྐབས་སུ་ལ་གཟུགས་ཅིག་ཤར་གྱི་ཡོད་རེད་ལ། སེམས་དེ་ཡང་དེ་དང་མཉམ་དུ་ཡོད་རེད་མ་གཏོགས། གཟུགས་ལས་ཐ་དད་པའི་སེམས་དང་སེམས་ལས་ཐ་དད་པའི་གཟུགས་ཅིག་ཡོད་མ་རེད་ལ། རྨི་ལམ་གྱི་ཤེས་པ་དབྱེར་མེད་པ་ལྟ་བུའོ། གནས་སྐབས་སྤྱི་མཐུན་གྱི་ལས་ཀྱི་སྣང་བའི་ཡུལ་ཅན་གྱིས་སོ་སོར་སྣ་ཚོགས་པ་སྣང་བ་ནི། ད་དེ་ལྟ་བུ་ལ་ཕྱི་རོལ་གྱི་ཡུལ། ད་ད་འདི་གི་སྣང་བ་འདི་ང་རང་ཚོའི་རི་ར་བ་ཁང་ཁྱིམ་ལ་སོགས་པ་ཡུལ་གྱི་རྐྱེན་གྱིས་སོ་སོ་སྣ་ཚོགས་པར་སྣང་བ་ནི། དཔེར་ན་ཤེལ་དྭངས་པ་ཞིག་ཡུལ་ཅན་སྔོན་པོ་སོགས་དང་འཕྲད་ན། སྔོན་པོ་སོགས་སུ་སྣང་ཙམ་ལས། ངོ་བོ་ཤེལ་དྭངས་པ་དེ་ཉིད་ལས་གཞན་དུ་མ་སོང་བ་ལྟར། སྒོ་མ་འགགས་པའི་སེམས་ལས་མ་དག་བར་དུ། ཡུལ་ཅན་སྣ་ཚོགས་པ་དང་འཕྲད་ན་སྣ་ཚོགས་སུ་སྣང་བ་ཙམ་ལས། ད་ང་རང་ཚོ་སེམས་དེ་ཕྱི་རོལ་གྱི་གཟུགས་ཀྱི་རྣམ་པ་ལ་ཤར་བ་ཙམ་ཞིག་རེད་མ་གཏོགས། སེམས་ལས་གཞན་དུ་མ་སོང་བར་ཐག་ཆོད་ནས། སྣང་བ་སྣ་ཚོགས་པ་སེམས་སུ་ངེས་པར་མྱོང་བ་ཐོན་དགོས། ད་ང་རང་ཚོ་གི་སྤྱིར་བཏང་གི་ནང་གི་སེམས་ཀྱི་སྣང་བ་ཡིན་ན་ཡང་འདྲ། རྨི་ལམ་གྱི་སྣང་བ་ལྟ་བུ་ཅིག་ཡིན་ན་ཡང་འདྲ། དེ་ནི་དེ་ལྟ་བུ་ལ་ཡང་ནས་ཡང་དུ་གོམས་ནས། མཐར་ད་ང་རང་ཚོ་གི་མིག་ལམ་དུ་མཐོང་བའི་གཟུགས། རྣ་བའི་ལམ་དུ་ཐོས་པའི་སྒྲ། སྣ་ཡི་ཡུལ་དུ་གྱུར་པའི་དྲི། ལྕེ་ཡི་ཡུལ་དུ་གྱུར་པའི་རོ། ལུས་ཀྱི་ཡུལ་དུ་གྱུར་པའི་རེག་བྱ་ལ་སོགས་པ་ཐམས་ཅད་སེམས་ལས་གཞན་དུ་མ་སོང་བར་ཐག་ཆོད་ནས། ད་དེ་ལ་ཡང་ནས་ཡང་དུ་གོམས་ན། དེ་ལྟ་བུ་ལ་ཐག་ཆོད་ནས་སྣང་བ་སྣ་ཚོགས་སེམས་སུ་ངེས་པའི་མྱོང་བ་ཐོན་དགོས། ད་དེ་ལྟ་བུ་ཅིག་གི་ཉམས་མྱོང་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་བཞིན་དུ་མཛེས་མི་མཛེས་སོགས། ད་དེ་ལྟ་བུ་གི་ཡུལ་ལ། ད་ད་ལྟ་གོང་དུ་བསྟན་པ་གི། དེ་ནས་རྣམ་རྟོག་སེམས་སུ་ཐག་བཅད་པའི་སྐབས་སུ་ལ། རྣམ་རྟོག་དེ་ལ་སྐྱིད་པའི་གི་རྣམ་རྟོག་དང་སྡུག་པའི་གི་རྣམ་རྟོག་ལ་སོགས་པ། ད་དང་པོ་གཅིག་ལ་བལྟ། དེ་ནས་སྐྱིད་པའི་རྣམ་རྟོག་དང་སྡུག་པའི་རྣམ་རྟོག་གཉིས་རིམ་ཅན་དུ་སྤྲོས་ནས། དེ་གཉིས་ལ་ཁྱད་པར་གང་འདྲ་འདུག་ཡག་པོ་བརྟགས་ནས། གཉིས་ཀ་ཡང་ངོ་བོ་རང་བཞིན་གྱིས་མ་གྲུབ་པ་ལ་བརྟེན་གྱི། ད་ཉམས་སུ་མྱོང་བའི་ཐབས་གནང་གི་ཡོད་རེད་ལ། དེ་ནས་ད་ལྟ་ཡང་ད་ལྟ་ང་རང་ཚོ་གི་ཡང་ཕྱི་རོལ་གྱི་སྣང་བ་ལྟ་བུ་ཅིག་ལ་ཤར་གྱི་ཡོད་རེད་ལ། དེ་ནས་དེ་ལ་མཛེས་པའི་གཟུགས་གཅིག་གི་རྣམ་པ་ཅིག་ཤར་དུ་བཅུག་པ་དང་། དེ་ནས་མི་མཛེས་པའི་གཟུགས་གཅིག་གི་རྣམ་པ་ཅིག་ཤར་དུ་བཅུག་ནས། ད་དེ་གཉིས་མཛེས་པ་དང་མི་མཛེས་པ་གཉིས་དེ་རྒྱབ་འགལ་གྱི་སྣང་བ། གོང་རྒྱབ་འགལ་གྱི་སྣང་བ་ཅིག་ཤར་དུ་བཅུག་ལ། ད་མཛེས་པའི་གཟུགས་ཀྱི་རྣམ་པ་ཅིག་ཤར་དུ་བཅུག་ན། དེ་ག་ནས་བྱུང་གི་འདུག་ག་ན་ཡོང་གི་འདུག་མི་མཛེས་པའི་རྣམ་པར་ཤར་བའི་གི་གཟུགས་ཀྱི་རྣམ་པ་ཅིག་ཤར་དུ་བཅུག་ན། དེ་ག་འདྲས་ཡོང་གི་འདུག་ག་འདྲས་ཡོང་གི་འདུག་ཡག་པོ་བརྟགས་ནས། གོང་ལྟར་དུ་གཟུགས་ཀྱིས་མཚོན་ནས། ད་དེ་གཟུགས་མཛེས་པ་དང་མི་མཛེས་པ། དེ་བཞིན་དུ་ལ་སྒྲ་སྙན་པ་དང་མི་སྙན་པ། དེ་བཞིན་དུ་དྲི་ཞིམ་པ་དང་མི་ཞིམ་པ། རོ་མངར་བ་དང་མི་མངར་བ། རེག་བྱ་འཇམ་པ་དང་རྩུབ་པ་ལ་སོགས་པ་ཐམས་ཅད་ཀྱང་བརྟགས་ནས་ངེས་པ་རྙེད་པར་བྱའོ། ད་དེ་རེ་རེ་བཞིན་དུ་ལ་ཡག་པོ་ཅིག་བསམ་བློ་བཏང་། དེ་ལྟ་བུ་ཅིག་ཤར་དུ་བཅུག་ནས། ད་དེ་ལ་ངེས་པ་རྙེད་པར་བྱའོ་ཞེས་གསུངས་པ་རེད་ལ། དེ་ནས་དེ་ཡང་ ད་སྤྱིར་བཏང་གི་རྡོ་རྗེ་འཆང་ཐོག་མ་གི་གསོལ་འདེབས་ཀྱི་ནང་དུ་གསུངས་པ་ལྟ་བུ་ཅིག་བྱེད་དུས་དེ་ལ་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཞེས་གསུངས་པ་རེད་ལ། དེ་ནས་དེ་གི་ང་རང་ཚོ་ལ་རྣམ་རྟོག་ཅིག་སྐྱེ་གི་ཡོད་རེད་ལ། རྣམ་རྟོག་དེ་ངོ་མ་ཤེས་པའི་སྐབས་སུ་ལ་རྣམ་རྟོག་རགས་པ། དེ་ནས་རྣམ་རྟོག་དེ་ཉོན་མོངས་པའི་གི་ངོ་བོ་ལ་འགྱུར་རྒྱུ་ཡོད་པ། ཞེ་སྡང་གི་རྣམ་པར་རྟོག་པ་དང་། འདོད་ཆགས་ཀྱི་རྣམ་པར་རྟོག་པ་དང་། ཕྲག་དོག་དང་ང་རྒྱལ་ལ་སོགས་པའི་རྣམ་པར་རྟོག་པ་ད་དེ་འདྲ་འབྱུང་གི་ཡོད་རེད་ལ། དེ་རྣམ་རྟོག་རགས་པ་རེད། རྣམ་རྟོག་རགས་པ་དེ་གི་ངོ་བོ་ལ་བལྟས་ན། དེ་ནི་དེ་ངོ་བོ་གང་དུ་ཡང་མ་གྲུབ་པ། ཞེ་སྡང་ལྟ་བུ་ཅིག་སྐྱེས་ན་ཡང་ཞེ་སྡང་གི་ངོ་བོ་ལ་ད་ལྟ་ཡན་གྱི་མི་འགྱུར་རྡོ་རྗེ་གི་དེ་ནི་གྲོ་ལོད་ཟངས་འབུམ་ནང་དུ་གསུངས་ན། ཞེ་སྡང་གི་ངོ་བོ་ལ་ཅེར་གྱིས་བལྟས་པས། དེ་ནི་གསལ་བའི་ངོ་བོ་རང་དྭངས་དུ་རང་ཤར་དུ་འགྲོ་བ་ལ་སོགས་པ་ད་དེ་འདྲ་གསུངས་ཡོད་པ་རེད་ལ། དེ་ནི་དེ་ལྟ་བུའི་ཞེ་སྡང་གི་ངོ་བོ་ལ་ཅེར་གྱིས་བལྟ་བའི་སྐབས་སུ་ལ། དེ་ནི་ཞེ་སྡང་ཟེར་རྡོག་རྡོག་འདི་འདྲས་ཅིག་དངོས་པོ་རགས་པ་འདུག་ག་བསམ་པ་ཅིག་རྩ་ནས་རྙེད་རྒྱུ་མེད་པ། རྙེད་རྒྱུ་མེད་པ་རེད་ལ། རྙེད་རྒྱུ་མེད་པ་དེ་ག་རེ་རེད་ཟེར་ན། ཁོ་རང་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པ་ལ་བརྟེན་ནས་མ་རྙེད་པ། ངོ་བོ་སྟོང་པ་ཡིན་པ་ལ་མ་རྙེད་པ་དེ་ལ་དེ་གི་ཉམས་སུ་མྱོང་འོང་དུས། དེ་ནི་ཞེ་སྡང་དེ་ཡང་རང་བཞིན་གྱིས་ཞི་འགྲོ་བ་ལྟ་བུ་གི་ཚོར་བ་ཡོང་གི་ཡོད་རེད་ལ། དེ་ལྟ་བུ་གི། ད་དེ་ལྟ་བུ་རེད། རྣམ་རྟོག་ངོ་བོ་ད་དེ་ལྟ་བུ་རང་བཞིན་གྱིས་མ་གྲུབ་པའི་ངོ་བོ་དེ་ག་འདྲ་རེད་ཟེར་ན། རྣམ་རྟོག་ངོ་བོ་ཆོས་ཀྱི་སྐུ་ཟེར་ན། ངོ་བོ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་པ་ལ་ཡིན་པར་རྟོགས་པ་དེ་ད་དེ་ད་སྤྱིར་བཏང་གི་ཆོས་ཉིད་ཀྱི་གནས་ལུགས་ལྟ་བུ་དེ་ཡིན་པའི་ཕྱིར་ན། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། དེ་ནི་དེ་ཆོས་སྐུར་གསུངས་པ་བཞིན་དུ་ཅི་ཡང་མ་ཡིན་པ་ཅིག་ལ། དེ་ནི་གང་དུ་ཡང་མ་གྲུབ་པ། གང་དུ་ཡང་མེད་པ་ཅིག་ལ། དེ་གི་མེད་ན་ཡང་མེད་བཞིན་དུ་ཅི་ཡང་འཆར་བ་ལ། དེ་ནི་རྣམ་པ་སྣ་ཚོགས་པ་འཆར་གྱི་ཡོད་རེད། ཁ་སང་གོང་དུ་ཞུས་པ་བཞིན་དུ་རྗེ་སྒམ་པོ་པའི་གག་པ་ལྔ་ཆུང་གི་ནང་ནས་གསུངས་ན། དང་པོ་སྐྱེ་བ་མེད་པ་རེད། སྐྱེ་བ་མེད་པའི་རང་བཞིན་དེ་འགག་པ་མེད་པ་རེད། སྐྱེ་མེད་ལ་འགག་མེད་ཀྱི་རྒྱས་བཏབ་པ་གསུངས་ཏེ། དང་པོ་སྐྱེ་བ་མེད་པ་དེ་ངོ་བོ་སྟོང་པ་རེད་ལ། ངོ་བོ་སྟོང་པ་ཡིན་ན་ཡང་དེ་གི་དེ་ནས་དེ་གི་གསལ་ཆ་དང་སྣང་ཆ་དེ་འགག་པ་མེད་པ་ལྟ་བུ་དེ་ལ་ཤར་གྱི་ཡོད་རེད་ལ། དེའི་ཕྱིར་ན་ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ། དེ་ནི་མ་འགགས་རོལ་པར་དེ་ད་རྣམ་རྟོག་ན་ད་དེ་གི་སྤྱིར་བཏང་གི་འགག་པ་མེད་པའི་གི་རང་བཞིན་དང་ལྡན་པ་དེ་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཟེར་དུས། དེ་ནི་འཁོར་བ་སྲིད་པ་ཁམས་གསུམ་འཁོར་བའི་གི་གནས་སུ་སྐྱེས་པའི་ཉོན་མོངས་པ་ཞེ་སྡང་ལ་སོགས་པ་དེ་ཡང་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་ངོ་བོ་སྟོང་པ། རང་བཞིན་གྱིས་ཡལ་འགྲོ་བ་འདྲ་བོ་ཅིག་དང་། དེ་ནས་ད་དེ་བཞིན་དུ་ཞི་བ་མྱ་ངན་ལས་འདས་པ་ཡིན་ན་ཡང་དེ་ལྟ་བུའི་ཆོས་ཉིད་ཀྱི་གནས་ལུགས་ལས་ལོགས་སུ་གྱུར་པ་མ་གྲུབ་པ་ཡིན་པའི་ཕྱིར་ན། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཞེས་གསུངས་པ་རེད་ལ། དེ་ལྟ་བུ་རྟོགས་ནས་ངེས་པ་རྙེད་པར་བྱའོ། ད་དེའི་རྗེས་སུ་ལ་གསུམ་པ། ད་ད་ལྟ་སེམས་གནས་འགྱུའི་རྩ་བ་བཅད་པ་ཟེར་མཁན་དེ་རེད་ལ། དེ་ནས་དེ་ཡང་ལུས་གནད་སྔར་ལྟར་བྱས་ལ། སེམས་གསལ་སྟོང་གི་ངང་དུ་ལྷན་ནེ་གནས་སུ་བཅུག་སྟེ། དེ་ལ་ཅེར་གྱིས་བལྟས་ནས་རྟོགས་ཟེར། སེམས་གནས་པ་དང་འགྱུ་བ། ད་ང་རང་ཚོ་གི་སྣང་བ་ལ་སྐབས་སྐབས་ལ་སེམས་དེ་རྣམ་རྟོག་མ་འཕྲོ་བ་གནས་པའི་གི་རྣམ་པ་ལྟ་བུ་ཅིག་ཡོང་གི་ཡོད་པ་ཅིག་དང་། སྐབས་སྐབས་ལ་དེ་ནས་རྣམ་རྟོག་གི་འགྱུ་བ་དེ་བྱུང་ནས་འགྱུ་བའི་གི་རྣམ་པ་ལྟ་བུ་ཡོང་གི་ཡོད་རེད་ལ། དེ་ནས་དེ་ལ་ཡང་དང་པོ་གནས་པ་ལ་བལྟ། དེ་ནས་འགྱུ་བ་ལ་བལྟ། དེ་ནས་ཅེར་གྱིས་བལྟས་ནས་རྟོགས། ཡང་བལྟས་ན་གནས་པའི་ངང་ནས་ད་དེ་གི་གནས་པའི་ངང་ནས་གནས་པའི་ངོ་བོ་དེ་ག་འདྲ་འདུག་གནས་མཁན་དེ་ག་འདྲ་འདུག་གནས་ས་དེ་ག་འདྲ་འདུག་ཡག་པོ་ཅིག་བལྟ་བ་ཅིག་དང་། དེ་བཞིན་དུ་གནས་པའི་ངང་ནས་འགྱུ་བ་ཞིག་ཡེར་གྱིས་འགྱུར་བཅུག་སྟེ། རྣམ་རྟོག་རགས་པ་ཅིག་ད་ཁ་སང་གོང་དུ་བསྟན་པ་ལྟ་བུའི་ཞེ་སྡང་གི་རྣམ་པར་རྟོག་པ་ལྟ་བུ། ཉོན་མོངས་པའི་རྣམ་པར་རྟོག་པ་ཡིན་ན་ཡང་རུང་། ཉོན་མོངས་པ་མ་ཡིན་པའི་རྣམ་པར་རྟོག་པ་ཅིག་ཡིན་ན་ཡང་རུང་སྟེ་འགྱུར་བཅུག་སྟེ། དེ་ག་ན་འདུག་དེའི་ངོ་བོ་དེ་ག་འདྲ་འདུག་གནས་པ་དང་འགྱུ་བ་གཉིས་ཀྱི་ཁྱད་པར་ག་འདྲ་འདུག་དེ་ལ་བལྟས་ནས་རྟོགས་ན། ད་ཀུན་རྫོབ་འཁྲུལ་སྣང་གི་དབང་དུ་བྱས་ན་གནས་པ་དེ་སེམས་ཞི་གནས་ཀྱི་ངང་དུ་གནས་པ་ཅིག་དང་། འགྱུ་བ་དེ་སེམས་ཞི་གནས་ཀྱི་ངང་དུ་མ་གནས་པར་རྣམ་རྟོག་འཕྲོ་བ་ཅིག་རེད་ལ། དེ་གཉིས་ཐ་དད་པ་ལྟ་བུ་ཅིག་རེད་དེ། ཡིན་ན་ཡང་ངོ་བོ་དངོས་གནས་ལྟ་དུས་འགྱུ་བ་ཟེར་མཁན་ཡང་དམིགས་བསལ་གྱི་ད་འདི་འགྱུ་འདུག་བསམ་པའི་གི་ངོ་བོ་ཅིག་རྙེད་ཡ་ཡོད་མ་རེད་ལ། གནས་པ་ཟེར་བའི་སྐབས་སུ་ལ་ཡང་འདི་གནས་འདུག་ད་འདི་འདི་ན་གནས་པ་རེད་ཟེར་མཁན་ཅིག་གི་གནས་མཁན་དང་གནས་ས་ཅིག་བསྟན་རྒྱུ་ཡོད་མ་རེད་ལ། དེ་གཉིས་ངོ་བོ་གཅིག་པ་ལྟ་བུ་ཅིག་རེད་ལ། དེའི་ཕྱིར་ན་དེ་ལྟར་བལྟས་ནས་ བརྟག། དེ་ནས་གནས་པ་དང་འགྱུ་བ་གཉིས། ཞུགས་གནས་འགྲོ་གསུམ་དང་། གནས་པ་དེ་དང་པོ་ག་ནས་བྱུང་། བར་དུ་གང་དུ་གནས། ཐ་མ་གང་དུ་འགྲོ། འགྱུ་བ་དེ་དང་པོ་ག་ནས་བྱུང་། བར་དུ་གང་དུ་གནས། ཐ་མ་གང་དུ་འགྲོ། དེ་ངོ་བོ་ངོས་བཟུང་གི་ཁྱད་པར་ཅི་འདུག་བརྟགས་ནས། ལྷན་ནེར་ངོ་བོ་ཅི་འདུག་བརྟག་དགོས་པ་རེད། ད་དེ་ལྟ་བུ་ལ་ང་རང་གི་སེམས་དེ་ཡག་པོ་ཅིག་བརྟགས་ན། དེ་ནས་ད་དེ་གི་ངང་དུ་རྟོགས་འགྲོ་བ་འདྲ་པོ་ཅིག་ཡིན་པའི་ཕྱིར་ན། ལྷན་ནེར་གནས་པ་དང་ཡེར་གྱིས་ཤར་བའི་ཁྱད་པར་འདུག་ན། ད་དེ་ལྟ་བུ་བརྟག་པའི་སྐབས་སུ་ལ་ད་སེམས་ཀྱི་ཚོར་བ་ལ་ག་འདྲ་ཡོང་གི་འདུག་བལྟས་ན། ད་དང་པོ་ཞེ་དྲག་གི་ཉམས་མྱོང་མ་སྐྱེས་པའི་སྐབས་ལ་ག་འདྲའི་སྣང་བ་ཤར་གི་རེད་ཟེར་ན། གནས་པ་དེ་ལྷན་ནེར་གནས་པ་ཅིག་རེད། འགྱུ་བ་དེ་ཡེར་གྱིས་ཤར་བ་ཅིག་རེད། དེ་གཉིས་ཀྱི་ཁྱད་པར་འདུག། དེ་ནས་དེ་གཅིག་དེ་གནས་གི་ཡོད་རེད། གཅིག་དེ་ད་དེ་ན་ལམ་སང་འགྱུ་ནས་ཤར་གི་ཡོད་རེད། དེ་གཉིས་ཀྱི་ཁྱད་པར་འདུག་སྙམ་ན། དེ་གཉིས་རང་ལ་བཟང་ངན་དང་གཏོང་མི་གཏོང་དང་ངོ་བོས་གྲུབ་མ་གྲུབ། དེ་ནས་ལྷན་ཅིག་གནས་པ་དེ་ལ་ངོ་བོ་སྟོང་པ་ལྟ་བུ་ཅིག་རེད་དང་མི་སྟོང་བ་ལྟ་བུ་ཅིག་རེད། ངོ་བོས་གྲུབ་པ་ལྟ་བུ་ཅིག་རེད་དང་མ་གྲུབ་པ་ལྟ་བུ་ཅིག་རེད། ཡེར་གྱིས་ཤར་བ་དེ་ལ་ངོ་བོ་སྟོང་པ་ལྟ་བུ་ཅིག་རེད་དང་མི་སྟོང་པ་ལྟ་བུ་ཅིག་རེད། ངོ་བོ་གྲུབ་པ་ཅིག་རེད་དང་ངོ་བོ་མ་གྲུབ་པ་ཅིག་རེད། ངོས་བཟུང་ཡོད་མེད་ཀྱི་ཁྱད་པར་ཅི་འདུག་ལ་སོགས་པ་བརྟག། ད་དེ་གཉིས་ལ་ཁྱད་པར་ག་འདྲ་འདུག་བརྟགས་ན། ཁྱད་པར་མེད་ན། གཅིག་ནི་ཁྱད་པར་མེད་དམ། ངོ་བོ་གཅིག་པ་ཡིན་པའི་དབང་གིས་ཁྱད་པར་མེད་པ་ཅིག་རེད་དམ། ཡང་ན་དེ་གཉིས་ངོ་བོ་ཐ་དད་ཀྱང་དེ་གཉིས་འདྲ་པོ་ཅིག་བྱུང་ནས་ཁྱད་པར་མེད་པ་རེད་བརྟག། དེ་ཡག་པོ་ཅིག་རྩིས་བཅད་ནས། དེ་ནས་ཡག་པོ་ཅིག་བརྟགས་ནས་ད་དེ་ལ་ཅིག་བརྟག་ཟེར་མཁན་དང་། ལྟ་ཟེར་མཁན་དེ་གཉིས་ཀྱི་ཁྱད་པར་བྱས་ན་ཅིག་ཏོག་ཙམ་ལྟ་ཟེར་མཁན་དེ་གོ་བདེ་བ་འདྲ་པོ་ཅིག་ཡོང་གི་འདུག་ལ། ལྟ་ཟེར་དུས་དེ་ནི་ག་འདྲ་འདུག། བརྟག་ཟེར་དུས་ཏོག་ཙམ་རྗེས་དཔག་གི་རིགས་པ་ལ་གོ་རྒྱུ་གི་ཉེན་ཁ་འདྲ་པོ་ཅིག་ཡོད་རེད་ལ། དེ་ནི་དེ་ལྟ་བུ་ཡག་པོ་བརྟགས་ནས་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། གཅིག་ན་ཐོག་མཐའ་བར་གསུམ་གང་དུ་ཅིག་བརྟག། དང་པོ་གཅིག་པ་རེད། བར་དུ་གཅིག་པ་རེད། ཐ་མ་གཅིག་པ་རེད་བརྟག། མཚུངས་ན་ཇི་ལྟར་མཚུངས་སོ། བརྟག་དཔྱད་བྱེད་དུ་བཅུག་ནས་ཉམས་བལྟ། ལོག་ཤེས་འདུག་ན་མཐའ་བཀག་ཅིང་། ད་དེ་གི་ཕྱིན་ཅི་ལོག་པ་ལྟ་བུ་ཅིག་ལ་བལྟ་གི་འདུག་ན། དེ་ནི་དེ་ལ་ཏོག་ཙམ་དགག་པ་འདྲ་པོ་ཅིག་བརྒྱབ་ནས་མཐའ་བཀག་ཅིང་། དེ་ནི་དེ་གི་སྒོམ་སའི་གི་ཕྱོགས་དེ་སྟེང་ལ་སླར་རྟག་ཏུ་འཇུག། དེ་ནི་ཡང་ནས་ཡང་དུ་ལ་བསླབ། ཡང་ནས་ཡང་དུ་ལ་ལྟ། དེ་ནི་དེ་ལ་ཏོག་ཙམ་ནོར་བ་འདྲ་པོ་ཅིག་ཡོད་འདུག་ན་དེ་ལ་དགག་པ་བརྒྱབ། དེ་ནི་ནོར་བ་འདྲ་པོ་མི་འདུག་ན་ཡང་ནས་ཡང་དུ་བརྟགས་ན། དེ་ནི་དེ་གི་ཉམས་མྱོང་འདྲ་པོ་ལ། དེ་ནི་མྱོང་བ་འདྲ་པོ་དེ་ཐོན་ཆེ་བ་ཡིན་པའི་ཕྱིར་ན། དེ་ནི་དེ་རྟག་ཏུ་འཇུག། ལྷན་ནེར་གནས་པ་དང་ཡེར་གྱིས་འགྱུ་བ་གཉིས་རྒྱུད་ཐ་དད་དུ་འཛིན་པ་ལས་ལོག་སྟེ། ད་དེ་ནི་ཡང་ནས་ཡང་དུ་བལྟས་ན། ལྷན་ནེར་གནས་པ་ཟེར་མཁན་དེ་ཡང་གང་དུ་ཡང་མ་གྲུབ་པ། གང་དུ་ཡང་མ་གནས་པ་ཅིག་རེད་ལ། ཡེར་གྱིས་འགྱུ་བ་ཟེར་མཁན་དེ་ཡང་གང་དུ་ཡང་མ་སྐྱེས་པ། གང་དུ་ཡང་མི་གནས་པ། རྒྱུད་ཐ་དད་དུ་འཛིན་པ་ལས་ལོག་སྟེ། ད་དེ་ལྷན་ནེ་གནས་པ་དང་ཡེར་གྱིས་འགྱུ་བ་གཉིས་དེ་ཐ་དད་དུ་འདུག་བསམ་པའི་གི་སྣང་བ་དེ་ལོག་སྟེ། གཉིས་ཀ་སེམས་ཉིད་གཅིག་པུ་རྩ་བྲལ། ངོས་བཟུང་མེད་པ་རྩ་བ་དང་བྲལ་བའི་ངོ་བོ་སྟོང་པ་ཡིན་པ། ངོས་བཟུང་མེད་པ་རང་རིག་རང་དག་གསལ་སྟོང་དུ་ངོ་བོ་གཅིག་པ་མྱོང་ན། དེ་གཉིས་གང་བྱུང་ཡང་དགག་སྒྲུབ་སྤང་བླང་མི་དགོས་པར་གནས་ན་གནས་ཐོག། ད་དེ་འདྲའི་ཅིག་གི་གནས་པ་དང་འགྱུ་བ་གཉིས་དེ་ངོ་བོ་གཅིག་པ་ལྟ་བུ་ཅིག་གི། དེ་ནས་ངོ་བོ་སྟོང་པ་རང་བཞིན་གསལ་བའི་གི་རྣམ་པ་ལྟ་བུ་ཅིག་ལ་རྟོགས་ན། དེ་ནས་དགག་སྒྲུབ་དང་སྤང་བླང་མི་དགོས་པར་གནས་ན་གནས་ཐོག། དེ་ནས་དེ་གི་སེམས་གལ་ཏེ་གནས་གི་འདུག་ན། གནས་པ་དེའི་ངང་དུ་མ་ཡེངས་པར་བྱས་ནས་སྐྱོང་བ་གཅིག་དང་། འགྱུ་ན་འགྱུ་ཐོག་དེ་ལ། དེ་ནས་རྣམ་རྟོག་འགྱུ་ན་ཡང་རྣམ་རྟོག་འགྱུ་གི་འདུག་ན་ཡང་དེ་ཕར་རྣམ་རྟོག་ཅིག་འཕྲོ་གི་འདུག་བསམ་ནས་བཀག་ནས་ཕར་སྤངས་ནས་གཡུག་བཞག་པ་འདྲ་པོ་མ་ཡིན་པ། འགྱུ་བ་ཁོ་རང་གི་ངོ་བོ་ལ་བལྟས་ན། དེ་ནས་དེ་འགྱུ་ཐོག་དེ་གསལ་སྟོང་རང་གྲོལ་དུ་ངེས་ཤེས་སྐྱེ་དགོས་པ་ཡིན་ནོ། གསལ་སྟོང་རང་གྲོལ་དུ་ཟེར་དུས་ད་དེ་གི་ངོ་བོ་དེ་འགྱུ་ན་ཡང་འགྱུ་བའི་ངོ་བོ་དེ་རང་བཞིན་གྱིས་མ་གྲུབ་པའི་ངོ་བོ་སྟོང་པ་ཅིག་ཡིན་པ་ལ་དེ་ལྟར་དུ་ཡིན་པར་ངེས་ཤེས་སྐྱེ་དགོས་པ་ཡིན་ནོ། ད་བཞི་པ་གང་ཤར་སྐྱེ་མེད་དུ་ཐག་བཅད་པ་ནི། སྔར་བཞིན་སེམས་གསལ་སྟོང་གི་ངང་ནས་རྣམ་རྟོག་དང་སྣང་བ་སྣ་ཚོགས་ཤར་བ་ནི། ད་དང་པོ་སེམས་ཉིད། ད་ལྟ་ སེམས་ཉིད་ལྷན་ཅིག་སྐྱེས་པ་དེའི་གི་ངང་དུ་གསལ་སྟོང་གི་ངང་དུ་གནས་པ་གཅིག་དང་། དེ་ནས་དེའི་རྗེས་སུ་ལ་རྣམ་རྟོག་ཤར་ནས་རྣམ་རྟོག་ལྷན་ཅིག་སྐྱེས་པའི་གི་ངོ་བོ་དེ་རྩད་བཅད་པ་དང་། དེའི་རྗེས་སུ་ལ་སྣང་བ་སྣ་ཚོགས་པ་ཤར་ནས་སེམས་སྣང་བ་ལྷན་ཅིག་སྐྱེས་པ་དེ་ཤར་བ་སྟེ། ད་སྤྱིར་བཏང་གི་ད་ལྟ་ཁྲིད་ཡིག་འདི་གི་དབུ་ནས་ཞབས་སུ་བསྡུས་པའི་གི་དོན་དེ། ད་སེམས་ཉིད་ལྷན་ཅིག་སྐྱེས་པ་དང་། རྣམ་རྟོག་ལྷན་ཅིག་སྐྱེས་པ་དང་སྣང་བ་ལྷན་ཅིག་སྐྱེས་པ་དེ་རྣམ་པ་གསུམ་གྱི་ཁོངས་སུ་བསྟན་པ་རེད་ལ། སེམས་འདི་ཀ་མ་འགགས་པའི་རྩལ་སྣང་དུ་འདུག་ད་ནི་སེམས་འདི་ཀའི་རང་བབས་འདི་ཅི་ལྟ་བུ་སྙམ་དུ་ཅེར་གྱིས་བལྟས་ལ། ད་དེ་གི་ད་ལྟ་སྔོན་མ་ལ་སེམས་གསལ་སྟོང་གི་ངོ་བོ་ལ་བལྟ། དེ་ནས་རྣམ་རྟོག་གི་ངོ་བོ་ལ་བལྟ། དེ་ནས་སྣང་བའི་ངོ་བོ་ལ་བལྟ། ད་ད་ལྟ་གང་དུ་ཡང་མ་ཡིན་པ། དེ་ནས་སེམས་ཁོ་རང་སྣང་ན་ཡང་སྣང་། རྣམ་རྟོག་སྐྱེས་ན་ཡང་སྐྱེ། གནས་ན་ཡང་གནས། དེ་ནས་ཅི་ལྟ་བུ་སྙམ་དུ་ཅེར་གྱིས་བལྟས་ལ། སེམས་འདི་ཀའི་རང་བབས་ད་ཁོ་རང་ག་འདྲའི་འགྲོ་གི་ཡོད་ན། དེ་ལ་དྲན་པ་དང་ཤེས་བཞིན་གྱིས་ཅེར་གྱིས་བལྟས་ལ། འདི་ཡི་རྒྱུ་གང་ལས་བྱུང་། ཇི་ལྟར་གནས། མཐར་ཇི་ལྟར་འགྲོ་སོགས་ལེགས་པར་བརྟག་ཏུ་བཅུག་ཟེར། ད་དེ་རིགས་པའི་སྒོ་ནས་བརྟག་དཔྱད་བྱས་པ་མ་ཡིན་པ་ད་ག་འདྲའི་འདུག་དེ་ནས་རྒྱུ་གང་ལས་བྱུང་གི་འདུག་ད་ལྟ་ག་པར་གནས་ཀྱི་འདུག་དེ་ནས་ཐ་མ་འགག་འགྲོ་བའི་སྐབས་སུ་ལ་ག་ན་འགག་འགྲོ་གི་འདུག་བརྟག་ཏུ་བཅུག་ལོག་ཤེས་འདུག་ན་མཐའ་དགག་ཅིང་ཚོགས་བསྟེན་ལ། སླར་ཡང་བརྟག་ཏུ་བཅུག་ནས། སེམས་དང་པོར་རྒྱུ་རྐྱེན་ལས་མ་བྱུང་། གཞི་གང་ལས་ཀྱང་མ་སྐྱེས། སེམས་ཞེས་པ་དེ་དང་པོ་གང་ནས་ཀྱང་སྐྱེ་ས་འདི་འདྲ་ཅིག་ནས་སྐྱེས་པ་རེད་ཟེར་མཁན་ཡང་མེད་པ། དེ་ནས་ད་དེ་ལ་སྐྱེ་བ་མེད་པ་ཟེར་མཁན་འདྲ་བོ་དང་། དེ་ནས་ཡེ་ནས་རྩ་བྲལ། འཕྲལ་གྱི་དབྱིབས་རྣམ་འགྱུར་གང་དུ་ཡང་མི་གནས་ཤིང་། ངོས་བཟུང་རྒྱུ་མེད་པ། ད་དེ་ལ་ཡག་པོ་བརྟག་དཔྱད་བྱས་ན་དང་པོ་ཡང་ས་ཆ་འདི་ནས་སྐྱེས་པ་རེད། སྐྱེ་བའི་གི་ཚུལ་འདི་ནས་སྐྱེས་པ་རེད། སྐྱེ་རྒྱུའི་དངོས་པོ་ཁོ་རང་འདི་སྐྱེས་པ་རེད་ཟེར་མཁན་གྱི་ངོས་བཟུང་མེད་པས་ན་དེ་ནི་སྐྱེ་བ་མེད་པ་གསུང་བ་རེད་ལ། དེ་ནས་ད་དེ་བཞིན་དུ་དེ་ནས་ད་ད་ལྟ། འཕྲལ་གྱི་དབྱིབས་རྣམ་འགྱུར་གང་དུའང་མི་གནས་ཤིང་ངོས་བཟུང་རྒྱུ་མེད་པ། ད་བར་དུ་འདི་ན་གནས་ཀྱི་འདུག་གནས་མཁན་གྱི་ངོ་བོ་འདི་གནས་ཀྱི་འདུག་གནས་སའི་གི་ས་ཆ་འདི་ན་གནས་ཀྱི་འདུག་ཟེར་མཁན་མེད་པ་ལ་གནས་པ་མེད་པ་ཞེས་པ་དང་། མཐར་སུས་ཀྱང་བཀག་པ་མེད་པར་རང་སངས་རང་དག་རང་གྲོལ་དུ་འགྱུར་བ། ད་དེ་ལ་ཡང་འདི་ན་ལ་འགག་འགྲོ་གི་འདུག་དངོས་པོ་འདི་འགག་སོང་། དེ་ནས་ད་འགག་སའི་གི་ས་ཆ་འདི་ན་འགག་སོང་བསམ་པ་གང་ཡང་མེད་པ་རང་གྲོལ་ལྟ་བུར་འདུག་པར་སྙམ་སྟེ། ད་དང་པོ་སྐྱེ་བ་མེད་པ། བར་དུ་གནས་པ་མེད་པ། ཐ་མ་འགག་པ་མེད་པ། ད་དེ་རང་གྲོལ་དུ་འདུག་པར་སྙམ་སྟེ། གདོད་མ་ནས་སྐྱེ་འགག་གནས་གསུམ་གྱི་ངོས་བཟུང་མེད་པར་རང་རིག་སྟོང་པ་ཉིད་ཡིན་པའི་ཡིན་ལུགས་ལྟར་གང་ཤར་གྱི་སེམས་ལ་བཟང་པོའི་རྒྱན་མི་ཚུགས། ངན་པའི་བག་མི་ཚུགས་པས། ད་བཟང་པོ་ལ་ཡ་རྒྱན་ཆ་འདྲ་པོ་བཏགས་ཡ་མེད་པ། ངན་པ་གི་རྐྱེན་གྱིས་གོས་ཡ་མེད་པ། བཅོས་བསླད་དང་འཕྲི་སྣོན་མི་དགོས་པར་རང་དག་རང་རིག་རང་གྲོལ་དུ་ཐག་ཆོད་དགོས་སོ་ཟེར། དེ་ལྟར་ལྷག་མཐོང་གི་ལྟ་རྟོག་དང་གཞན་འབྲེལ་ཐམས་ཅད་ལུས་གནད་དང་སེམས་གསལ་སྟོང་མཉམ་གཞག་གི་སྟེང་ནས་བརྟགས་ཤིང་དཔྱད་ན་ལྷག་མཐོང་གི་ཤེས་རབ་ཀྱིས་མྱོང་ལ། རྟོག་བཏགས་ཀྱི་བློ་ཁོ་ནས་དཔྱད་ན་དོན་སྤྱི་ཙམ་འཆར་སྲིད་ཀྱང་མྱོང་བ་མི་ཐོན་ནོ་ཟེར། ད་དེ་ལ་སེམས་གསལ་སྟོང་གི་ངོ་བོ་ལ་ཡག་པོ་ཅིག་བལྟས་ནས། དེ་ནས་སྒོམ་བྱུང་གི་ཉམས་མྱོང་གི་སྟེང་ནས་བལྟས་ན། དེ་ནས་ལྷག་མཐོང་གི་ཤེས་རབ་ཀྱི་མྱོང་བ་དེ་འབྱུང་གི་རེད། རྟོག་བཏགས་གསུང་དུས་དེ་ལ་ད་བློ་རྣམ་རྟོག་གི་རྗེས་དཔག་གི་སྒོ་བློ་ཁོ་ནས་བརྟག་དཔྱད་བྱས་ན། ད་དེ་འདི་འདྲས་ཅིག་ལ་འགྲོ་གི་ཡོད་ས་རེད། འདི་འདྲས་ཅིག་ཡོང་གི་ཡོད་རེད་ཟེར་ནས། ད་དོན་སྤྱི་དང་དེ་ནས་མངོན་སུམ། ད་ལྟ་རྗེས་དཔག་དང་མངོན་སུམ་དེ་ཚོ་སོ་སོ་ཕྱེ་ནས། དེ་ནས་དོན་སྤྱི་དང་བློའི་གི་རྟོག་བཏགས་དེ་ཚོ་ལ་དེ་ནས་ཕན་ཐོགས་ཞེ་དྲག་ཡོད་མ་རེད་ལ། དེ་ནས་ད་ལྟ་དངོས་གནས་མཉམ་པར་བཞག་ནས་ཉམས་སུ་མྱོང་ནས་སེམས་ལ་བལྟས་ཏེ་ལྷག་མཐོང་གི་ཤེས་རབ་ཀྱིས་ཉམས་སུ་མྱོང་གི་རེད། དོན་སྤྱི་ཙམ་འཆར་སྲིད་ཀྱང་མྱོང་བ་མི་ཐོན་ནོ་ཟེར། ད་དེ་དོན་སྤྱི་དེ་ཤར་ན་དེའི་གི་ཉམས་མྱོང་ངོ་མ་དེ་སྐྱེ་ཐུབ་གི་མ་རེད་གསུངས་པ་རེད་ལ། དེའི་ཕྱིར་ན་དོན་སྤྱི་དེ་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད། དོན་སྤྱི་གི་གོ་བ་ཙམ་དེ་ལ་ད་སྤྱིར་བཏང་གི་ང་རང་ཚོ་དབུ་མའི་གི་དཔེ་ཆ་ལ་སོགས་པ་གཟིགས་པའི་སྐབས་སུ་ལ་དོན་སྤྱི་གི་རྣམ་པ་ཤར་གི་ཡོད་རེད། དོན་སྤྱི་གི་རྣམ་པ་ཤར་ནས་དེའི་སྟེང་དུ་རིགས་པས་སྒྲུབ་གི་ཡོད་རེད། རིགས་པས་བསྒྲུབས་ནས་ངེས་ཤེས་སྐྱེ་གི་ཡོད་རེད། དེ་ནས་དེ་ངེས་ཤེས་དེ་དཔེར་ན་དབུ་མའི་གི་བསྟན་བཅོས་ཆེན་པོ་ཐམས་ཅད་ཀྱི་ནང་དུ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་བོན། དེ་ནས་དངོས་གནས་རྣམ་རྟོག་དང་ཉོན་མོངས་པ་ཐམས་ཅད་སྐྱེད་པར་བྱེད་པའི་གི་རལ་གྲི་ལྟ། འཕགས་པ་འཇམ་དཔལ་དབྱངས་ཀྱི་རལ་གྲི་ལྟ་བུ་ཡིན་གསུངས་ནས་བསྔགས་བརྗོད་དཔེ་རྒྱ་ཆེན་པོ་གནང་ཡོད་རེད། བསྔགས་བརྗོད་གནང་བ་བཞིན་དུ་ལ་དེ་ལྟ་བུའི་གི་ངེས་ཤེས་དེ་ཡག་པོ་ཅིག་སྐྱེ་དགོས་རྒྱུ་རེད་ལ། སྐྱེ་དགོས་རྒྱུ་རེད་དེ། ཡིན་ན་ཡང་ངེས་ཤེས་སྐྱེས་པ་དེ་ཁོ་ནས་ཆོག་གི་ཡོད་རེད་པས་ཟེར་ན་ཆོག་གི་ཡོད་མ་རེད། དེ་ལ་སྒོམ་པའི་གསལ་སྣང་གི་ཉམས་མྱོང་ཅིག་སྐྱེས་ནས། དེ་ནས་སྒོམ་བྱུང་གི་ཤེས་རབ་ཅིག་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས། ཐོས་བསམ་གྱི་དོན་སྤྱི་རྐྱང་པ་ལ་དེ་ནས་ད་དེའི་གི་ཉོན་མོངས་པ་ཡང་སྤང་ཐུབ་ཀྱི་ཡོད་མ་རེད་ལ། ཉོན་མོངས་པ་སྤོང་མ་ཐུབ་པ་ལ་བརྟེན་ནས་མཉམ་གཞག་གི་ཡེ་ཤེས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེའི་ཕྱིར་ན་ད་ད་ལྟ་དོན་སྤྱི་ཙམ་འཆར་ཟེར་ཀྱང་མྱོང་བ་མི་འཐོན་ནོ། འདི་ལ་ངེས་ཤེས་ཐག་ཆོད་པ་མ་སྐྱེས་ན་ངོ་སྤྲད་ཀྱང་ཕྱིས་དེ་ལ་བློ་མི་ཁེལ་བར་གཞན་ལ་འཇུག་པའམ། ད་དང་པོ་ནས་ཡིད་ཆེས་ཡག་པོ་ཅིག་སྐྱེས་ནས་ད་དེ་ལ་འཇུག་དགོས་ཀྱི་ཡོད་རེད། དེའི་ཕྱིར་ན་སྙིང་རུས་བསྐྱེད་ནས་བསྒོམས་ནའང་ཞི་གནས་ཙམ་པོ་བའི་སྟེང་དུ་འཁོར་ཏེ། དེ་ཡི་ཉམས་སྣང་ལ་ཞེན་པས་ལོ་མང་པོར་འབད་ཀྱང་ཟུང་འཇུག་སྒྲུབ་པའི་ས་མི་ཆོད་པ་ཡིན་ནོ་གསུངས། ད་དེ་ལ་ཉམས་མྱོང་འདྲ་པོ་ཅིག་ནོར་ན་ཉམས་མྱོང་ནོར་བ་གཉིས་ཡོང་གི་ཡོད་པ་རེད། གཉིས་དེ་ག་འདྲ་ཡོང་གི་ཡོད་པ་རེད་ཟེར་ན། དེ་ནི་ཐག་ཆོད་པ་མ་སྐྱེས་ན་ངོ་སྤྲད་ཀྱང་ཕྱིས་དེ་ལ་བློས་མི་ཁེལ་བ། ད་ངོ་སྤྲོད་ཡག་པོ་ཅིག་བྱས་ན་ཡང་ད་དེ་ཡིན་གྱི་མ་རེད་བསམ་པ་ལྟ་བུའི་གཞན་ལ་འཇུག་པ་ཅིག་ཡང་ན་ཡང་སུ་ཡོང་སྲིད་ཀྱི་རེད། ཡང་ན་ནི་གསལ་སྣང་འདྲ་པོ་ཅིག་རྩ་ནས་མ་སྐྱེས་ནས་སྙིང་རུས་བསྐྱེད་ནས་བསྒོམས་ནའང་ཞི་གནས་ཙམ་པོ་བའི་སྟེང་དུ་འཁོར་ནས་དང་པོ་སེམས་དེ་ཞི་གནས་ཀྱི་སྟེང་དུ་ཡང་ངོ་ག་ཚོད་སྤྲད་ན་ཡང་ངོ་མ་འཕྲོད་པ་བྱས། སེམས་ཀྱི་གནས་ལུགས་ཀྱི་ངོ་བོ་དེ་ཉམས་སུ་མ་མྱོང་བ་བྱས། ཞི་གནས་རྐྱང་པ་ཅིག་བསྒོམས་ནས་ཞི་གནས་ཙམ་པོ་བའི་སྟེང་དུ་འཁོར་ཏེ། དེ་ཞི་གནས་ཙམ་པོ་བའི་ཉམས་སྣང་དེ་ལ་ཞེན་ནས་ད་དེ་སྒོམ་བསྡད་ན། དེ་ནི་ལོ་མང་པོ་ལ་འབད་ཀྱང་བྱང་ཆུབ་ཏུ་བགྲོད་པའི་ས་མི་ཆོད་པ་ཡིན་ནོ། དེ་ལ་ད་དེ་འདྲའི་གི་སྤྱིར་བཏང་གི་ནོར་འཁྲུལ་འདྲ་པོ་དེ་ད་དེ་འདྲ་ཡོང་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ནོར་འཁྲུལ་མེད་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་ལ་བློ་རབ་ཀྱིས་རྟོགས་པ་ཐོབ་པ། ད་སྤྱིར་བཏང་གི་སྔ་མ་གི་མཁས་པ་དང་གྲུབ་ཐོབ་ཁ་ཤས་ཀྱི་གསུང་སྲོལ་ལ་འདི་འདྲ་ཡོད་རེད་གསུང་བ་རེད། བློ་རབ་ཀྱིས་རྟོགས་པ་ཐོབ་པ་ཟེར། ད་དངོས་གནས་ཀྱི་རྟོགས་པ་ཅིག་ཁྱད་པར་ཅན་རྒྱུད་ལ་སྐྱེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འབྲིང་གིས་མྱོང་བ་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ཉམས་མྱོང་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཐ་མའི་གོ་བ་བརྟན་པོ་ཐོབ་པ་དགོས་ཟེར་ཡང་། དེ་ནི་དེའི་ཐ་མ་དེ་གི་གོ་བ་བརྟན་པོ་ཐོབ་པ་ཞིག་དགོས་ཟེར། ད་རབ་འབྲིང་ཐ་མ་གསུམ་གྱི་རྣམ་གཞག་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་རབ་རྟོགས་པ་ཐོབ་པ་དེ་ཡག་པོ་རེད། འབྲིང་མྱོང་བ་ཐོབ་པ་དེ་ཡང་ཡག་པོ་རེད། དེ་གཉིས་གང་རུང་གཅིག་དགོས་ཀྱི་རེད་མ་གཏོགས། ཐ་མ་གོ་བ་བརྟན་པོ་ཟེར་མཁན་དེ་གོ་བས་ཀྱང་མི་ཡོང་ངོ་། གོ་བ་དེ་ད་དེ་དངོས་གནས་གོ་བ་དེ་དེ་ནི་ཉམས་མྱོང་སྐྱེས་པའི་གི་རྒྱུར་སོང་ན་ཞེ་དྲག་ཡག་པོ་རེད་མ་གཏོགས། ཉམས་མྱོང་རྩ་བ་ནས་མེད་པའི་གོ་བ་ཅིག་སྐྱེས་ན། དེ་གི་གོ་བ་དེ་གི་དངོས་གནས་དེ་ནི་མཐོང་ལམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་གི་རེད་པས་ཟེར་ན་ཡང་མཐོང་ལམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་གི་མ་རེད། སྤང་བྱ་ཉོན་མོངས་པ་དེ་ཚོ་སྤང་ཐུབ་གི་རེད་པས་ཟེར་ན་དེ་སྤང་ཐུབ་གི་མ་རེད་ལ། དེའི་ཕྱིར་ན་གོ་བས་ཀྱང་མི་ཡོང་ངོ་། དེ་གི་ཞེ་དྲག་ཕན་ཐོགས་གི་མ་རེད། གོ་བ་དེ་ལ་ཕན་ནུས་པ་འདྲ་པོ་ཞེ་དྲག་ཡོད་མ་རེད་གསུངས། འདི་དག་ལ་ཤེས་མཁས་ཀྱང་མྱོང་བ་མ་ཐོན་པ་དང་མྱོང་ཡང་ཤེས་མི་ཤེས་པ། ད་ཁ་སང་གོང་དུ་ཞུས་པ་ལྟ་བུ་ཅིག་གཅིག་པ་རེད་ལ། ཤེས་མི་ཤེས་པ་ད་བླ་མའི་གི་ཁྲིད་པའི་སྐབས་སུ་ལ་དེ་འདྲ་ཡོང་གི་རེད། བླ་མས་མཐའ་བཅིངས་ཤིང་ཚོགས་བསྟེན་པའི་སྒོ་ནས་ཁྲིད་མཁས་དང་མགོ་གཡོགས་ལ་ཁྲིད་མཁས་པ་བྱ། དེ་སྐབས་སྐབས་ལ་ཁྲིད་མཁས་པ་ཞིག་ཡག་པོ་ཞིག་ནས་ལྷབ། སྐབས་སྐབས་ལ་ཁོ་རང་དངོས་གནས་མགོ་སྐོར་བཏང་ནས་ཁྱེད་རང་ཡག་པོ་མི་འདུག་ཉམས་མྱོང་ཡག་པོ་སྐྱེས་མི་འདུག་ཟེར་ནས་འདྲི་མཁས་པ་བྱ། ད་དངོས་གནས་ཉམས་མྱོང་ཡག་པོ་ཅིག་སྐྱེས་འདུག་ག་མི་འདུག་ག་ཡག་པོ་རྟོགས་ཐུབ་པ་ཅིག་མྱོང་བ་དགའ་མོ་སྐྱེས་འདུག་ནའང་ཁ་ཡར་གྱིས་ངོ་སྤྲོད་ཟ་ཤོར་ནས་སོང་བ་ཡིད་མི་བཟའ་བར་བསམ་མོ། རེ་ཞིག་མྱོང་དུ་བཅུག་གོ། ད་ཉམས་མྱོང་ཅིག་རྒྱུད་ལ་སྐྱེ་དགོས་ཀྱི་རེད། ཁ་ཅིག་ལྷག་མཐོང་གི་ཁྲིད་དུ་ངོ་སྤྲོད་སྤེལ་མར་བྱེད་པ་དང་། ངོ་སྤྲོད་ཀྱི་སྐབས་སུ་ལྟ་ཉུལ་བྱེད་པ་སྣ་ཚོགས་སྣང་ཡང་། འདི་དག་གི་སྐབས་སུ་དཔྱད་གཞིག་གིས་མཐའ་དཔྱད་ལ། ད་ཅིག་བརྟག་དཔྱད་ཡག་པོ་ཅིག་བྱས་ནས་ཉམས་མྱོང་ཡག་པོ་ཅིག་བལྟས་ནས། མཐའ་དཔྱད་ལ་མྱོང་བ་སྐྱེས་ཏེ་ངོ་སྤྲོད་ཀྱི་སྐབས་སུ་མྱོང་བ་ངོ་སྤྲོད་ལ་སྒོམ་དུ་གཞུག་པ་དེ་ཀ་ལེགས་པ་ཡིན་པས། འདིར་ཅི་ཡང་ཅི་ནས་ཀྱང་མྱོང་བ་སྐྱེ་མ་ཚུགས་ན་རེ་ཞིག་ཞི་གནས་དེ་ཉིད་གསལ་རིག་ཐོན་པ་སྐྱོང་དུ་བཅུག་རྩ་ནས་མྱོང་བ་འདྲ་པོ་སྐྱེ་གི་མི་འདུག་ན། དེ་ནས་ཞི་གནས་དེ་ཡང་ནས་ཡང་དུ་བསྒོམས་ནས་གསལ་རིག་ཐོན་པ་སྐྱོང་དུ་བཅུག་ལ། ཅི་ཞིག་ན་ཁྲིད་པའི་དོན་འགྲུབ་ནས་མྱོང་བ་བརྟན་པོ་འོང་། དེ་ནས་ཁ་ཐུག་ཁ་ཐུག་ལ་མྱོང་བ་མ་སྐྱེས་ན་ཡང་རིམ་པས་ཀྱི་ཁྲིད་ནས། དེ་ནས་མྱོང་བ་དེ་ཡོང་གི་རེད། དེ་འདྲ་གསུངས་རེད་འདུག་ལ། དེ་ནས་དེ་རིང་དེ་ཙམ་ཞུས་ན།